ད་ལྔ་པ། ཐུབ་པས་བདག་དེ་ཁམས་དྲུག་ལ་སོགས་པ་ལ་བརྟེན་ནས་རྟོགས་པར་གསུངས་པ། ས་བཅད་ག་རེ། ལྔ་པ་ནི། ཕུང་པོ་སོགས་ཚོགས་ཙམ་ཉིད་བདག་ཏུ་འདོད་པ་ལ་སྐྱོན་གཞན་ཡང་ཡོད་དེ་ཟེར། འོ་ཡ། ད་ཕུང་པོ་ཚོགས་ཙམ་བདག་ཏུ་འདོད་པ་ལ་སྐྱོན་གཞན་ཅི་ཡོད་གི་དེ་ཟེར་ན། རྒྱུ་མཚན་གང་གི་ཕྱིར། ཐུབ་པས་ཡབ་སྲས་མཇལ་བའི་མདོ་ལས། བདག་དེ་ས་དང་ཆུ་དང་མེ་དང་རླུང་གི་ཁམས་དང་ཟེར། རྣམ་པར་ཤེས་པའི་ཁམས་དང་། སྣའི་བུ་ག་སོགས་བུ་ག་ནམ་མཁའ་ཡི་ཁམས་ཞེས་བྱ་བའི་ཁམས་དྲུག་ལ་བརྟེན་ནས་དང་ཟེར། འོ་ཡ། ད་བུ་ག་ནམ་མཁའི་ཁམས་ཟེར་དང་མངོན་པ་མཛོད་འགྲེལ་ན་ཟེར་དགོས་ནོ། ནམ་མཁའ་ར་ནམ་མཁའི་ཁམས་ཡང་མི་འདྲ། འོ་ད་འདི་མོ་གི་ཁམས་དྲུག་བདག་དེ་ཡིན་གྱི་ན། ད་ཁམས་དྲུག་པོ། གདགས་གཞི་ཁམས་དྲུག་པོ། ད་འབྱུང་བ་བཞི་ར་རྣམ་ཤེས་ཀྱི་ཁམས་ར་ནམ་མཁའ་གི་ཁམས། ད་འདི་མོ་གི་ཁམས་དྲུག་ལ་བརྟེན་ནས་ད་བཏགས་ནོ། གདགས་གཞི་ཁམས་དྲུག་ལ་བརྟེན་ནས་བཏགས་ནོ། འོ་དེ་ཁས་གསུངས་པ་ཟེར། མིག་གི་རེག་པའི་སྐྱེ་མཆེད་དང་ལ་སོགས་པས་ཡིད་ཀྱི་རེག་པ་ཡི་སྐྱེ་མཆེད་དྲུག་དག་ལ་བརྟེན་ནས་ཉེ་བར་བསྟན་ཞིང་ཟེར། འོ་ད་མིག་གི་སྐྱེ་མཆེད་ནས་ཡིད་ཀྱི་སྐྱེ་མཆེད། ད་མིག་གི་སྐྱེ་མཆེད་དེ་ལ་ར་མིག་གི་རེག་པའི་སྐྱེ་མཆེད་ཟེར་ནས། ད་རྣ་བའི་རེག་པའི་སྐྱེ་མཆེད་ཟེར་ནས་དེ་རེག་པ། རེག་པ་དེ་ཡིན་གྱི་ན། ཡུལ་དབང་རྣམ་ཤེས་གསུམ་པོ་འདི་ནས་རང་གི་ཡུལ་དུ། ཐུན་མོང་མ་ཡིན་པའི་ཡུལ་དུ་བྱས་ནོ། ཡུལ་ཡོངས་སུ་བཅད་པ་གི་དོན་དེའི་སྟེང་ན་བཞག་གོ། འོ་དེ་མོ་གི་སྟེང་དུ་བཏང་ནས་ད་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་ནས། ད་རང་གི་ཡུལ་དྲུག་པོ་དེ་ཡུལ་དུ་བྱས་པ། ད་དེ་མོ་ཟེར་གོ། ད་མིག་གི་རེག་པའི་སྐྱེ་མཆེད་ཟེར། མིག་གི་རེག་པའི་སྐྱེ་མཆེད། ད་འདི་མོ་ཡང་ཅིག་གཞན་པ་ན་ཧོང་གི་རིགས་ཀྱི་མིག་གི། མིག་གི་སྐྱེ་མཆེད་རྣ་བའི་སྐྱེ་མཆེད་ཟེར་དེ་འདྲེན་དགོས་ནོ་མིན་ཏེ། མིག་གི་རེག་པའི་སྐྱེ་མཆེད་ཟེར་ནས་འོ་དེ་ཅིག་འདྲེན་དགོས་ས་མྱོང་གི། འོ་ཡ། ད་འདི་མོ་གི་ཁམས་དྲུག་ར་སྐྱེ་མཆེད་དྲུག་དག་ལ་བརྟེན་ནས་ཉེ་བར་བསྟན་ཞིང་ཟེར། ད་བརྟེན་ནས། འོ་ཡ། གདགས་གཞི་དེ་དག་ལ་བརྟེན་ནས་ད་བདག་ཏུ་བསྟན་ཡོད་གི། སེམས་དང་དེ་དག་ལས་གཞན་པའི་སེམས་བྱུང་གི་ཆོས་རྣམས་གདགས་གཞིར་ཉེ་བར་བཟུང་བ་ལ་བརྟེན་ནས་ཟེར། འོ་ཡ། ད་སེམས་ར་དེ་ལས་གཞན་པའི་སེམས་བྱུང་གི་ཆོས་རྣམས་གདགས་གཞིར། འོ་ཡ། གང་ཟག་གི་གདགས་གཞིར། ད་བདག་གི་གདགས་གཞིར་ཉེ་བར་བཟུང་བ་ལ་བརྟེན་ནས། ད་བདག་ཏུ་འདོགས་སོ་ཞེས་ངེས་པར་ཏེ་གསལ་བར་གསུངས་པ་དེའི་ཕྱིར། ད་ངེས་པར་ཟེར་གོ་ནོ་རྩ་བ་ན། ངེས་པར་ཟེར་གོ་ནོ་གི་སྐབས་དེ་ཡིན་ན། འདི་གསལ་བར་གསུངས་པ་དེ་ལ་གོ་དགོས། དེ་ཡིན་དུས་ན་ད་འདི་རྩ་བ་གི་ནང་གི་ན། གང་ཕྱིར་ཐུབ་པས་བདག་དེ་ས་ཆུ་མེ་རླུང་དང་རྣམ་ཤེས་ནམ་མཁའ་ཞེས་བྱ་བ་ཁམས་དྲུག་དང་ནི་མིག་སོགས་རེག་པ་ཡི། རྟེན་དྲུག་དག་ལ་བརྟེན་ནས་ཉེར་བསྟན་ཞིང་། སེམས་དང་སེམས་བྱུང་ཆོས་རྣམས་ཉེར་བཟུང་ནས། ངེས་གསུངས་དེ་ཕྱིར་དེ་ནི་དེ་རྣམས་དང་ཟེར་ནས། ངེས་གསུངས་ཟེར་ནས་འོ་དེ་གི་དུས་གསུམ་ཡིན་ནི་མ་རེད། ད་འདི་གི་ན་ན་ར་དུས་གསུམ་ཟེར་སོང་གི། ངེས་གསུངས་དེ་ཕྱིར་དེ་ནི་དེ་རྣམས་དང་ཟེར། འོ་ཡ། ངེས་པར་ཏེ་གསལ་བར་གསུངས་པ་དེའི་ཕྱིར་ཟེར། འོ་ཡ། ངེས་པར་གསུངས་པ་ཟེར་གོ་ནོ། ད་གསལ་བར་གསུངས་པ། ངེས་ངེས་ཀྱི་སྟེང་ནས་གསུངས་པ། གསལ་བོ་ཞིག་གསུངས། འོ་ཡ། དེ་ན་འདི་མང་གི་འདོན་འདྲི་ཐག་ཚོད་ལ་འདི་གའི་འདོན་དུས་གསུམ་ཟེར་ནས་འདོན་ཕྱིར། འདི་གདོང་དཀར་གྱི་ཐག་ཚོད་འདོན་འདྲི་ཐག་ཚོད་ལ་འདི་གའི་དུས་གསུམ་ཟེར་ནས་གསལ་བོ་ཞིག་འདི་གའི་འདོན་གོ། ངེས་པར་ཏེ་གསལ་བར་གསུངས་པ་དེའི་ཕྱིར་ཟེར་ནས། ངེས་གསུངས་ཟེར་ནས། འོ་དེའི་ཕྱིར་བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་། དེ་ཉིད་མ་ཡིན་པ་སྟེ་དེ་རྣམས་རེ་རེ་ནས་བདག་ཏུ་མི་རུང་ལ་ཟེར། ད་དེ་ཁའི་གསལ་བོ་ཁའི་གསུངས་ནོ་རྒྱུ་མཚན་གྱིས་ད་བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་ཟེར། འོ་ད་ཡ་གྱལ་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་འདྲ་བདག་མ་རེད་ཟེར། དེ་ཉིད་མ་ཡིན་པ་སྟེ། དེ་རྣམས་རེ་རེ་ནས་བདག་ཏུ་མི་རུང་ལ་ཟེར། འོ་ཡ། བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་། དེ་ཉིད་མ་ཡིན་པ་སྟེ། དེ་རྣམས་རེ་རེ་ནས་བདག་ཏུ་མི་རུང་ལ་ཟེར། འོ་ཡ། དེ་རྣམས་དང་ཟེར་གོ་ནོ་ག་མང་ཚིག་གོ་མོ། འོ་ཡ། བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་ཟེར། ད་ཡ་གྱལ་དེ་རྣམས་འདྲ་བདག་མ་རེད་ཟེར། ད་ཡ་གྱལ་དེ་རྣམས་ཟེར་གོ་ནོ་དེ་ཚོགས་པ། འོ་ཡ། ཚོགས་པ་དེ་ར་བདག་མ་རེད་ཟེར། དེ་ཉིད་མ་ཡིན་པ་སྟེ་ཟེར། དེ་རྣམས་དང་དེ་ཉིད་མ་ཡིན་ཟེར་གོ་ནོ་ག་དེ་ཉིད་མ་ཡིན་པ་སྟེ་དེ་རྣམས་རེ་རེ་ནས་བདག་ཏུ་མི་རུང་ལ་ཟེར། འོ་ཡ། ཚོགས་པ་ར་བདག་ཏུ་མི་རུང་གི། རེ་རེ་ནས་ར་བདག་ཏུ་མི་རུང་གི་ཟེར་ན། དེ་རེད། དེ་ནི་དེ་རྣམས་དང་དེ་ཉིད་མ་ཡིན་ཚོགས་ཙམ། ཚོགས་པ་ར་དེ་རྣམས་ཉིད་ཀྱི་ཁ་རེ་ཅིག་བཤད་གོ་གི། དེ་ཉིད་མ་ཡིན་པ་སྟེ་དེ་རྣམས་རེ་རེ་ནས་བདག་ཏུ་མི་རུང་ལ། བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་། ངེས་གསུངས་དེ་ཕྱིར་དེ་ནི་དེ་རྣམས་དང་། དེ་ཉིད་མ་ཡིན་ཚོགས་ཙམ་ཉིད་མིན་ཏེ། གསུམ་གྱི་སྟེང་ན་འཇོག་གོ། འོ་ཡ། བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་། འོ་ཡ། དེ་ཡོངས་རྫོགས་ར་བདག་མ་རེད་ཟེར་ནོ། ད་དེ་ཚོགས་པ་ཙམ་འདྲ། དེ་ཐམས་ཅད་གཉིས་ཀ་ཅིག་རེ་རེ་ནས་བཤད་བཏང་ཟིག། བདག་དེ་ནི་སའི་ཁམས་ལ་སོགས་པའི་ཡ་གྱལ་དེ་རྣམས་དང་། ཡ་གྱལ་དེ་རྣམས་འདྲ་བདག་མ་རེད། དེ་ཉིད་མ་ཡིན་པ་སྟེ་དེ་རྣམས་རེ་རེ་ནས་བདག་ཏུ་མི་རུང་ལ་ཟེར། ཡ་གྱལ་དེ་རྣམས་རེ་རེ་ནས་ར་བདག་མ་རེད། དེ་རྣམས་ཀྱི་ཚོགས་པ་ཙམ་ཡང་ཉིད་ཀྱང་བདག་ཏུ་འཇོག་པ་མིན་ཏེ་ཟེར། ཚོགས་པ་ཙམ་པོ་དེ་ར་བདག་ཏུ་འཇོག་པ་མིན་ཟེར། འོ་ཡ། དེ་ན་ད་འདི་མོ་གསུམ་གྱི་སྟེང་ནས་བཤད་བཏང་ཟིག། དེ་ན་དེ་རྣམས་ཟེར་གོ་ནོ་དེ་ཚོགས་པ་ཙམ་མ་ཅིག་གོ་མི་ཉན་གི། ཚོགས་པ་ཙམ་པོ་དེ་ལ་ཅིག་གོ་མི་ཉན། དེ་ཡོངས་རྫོགས་ར་བདག་མ་རེད་ཟེར་ནོ། དེ་ཡོངས་སུ་རྫོགས་པ་ར་བདག་མ་རེད། དེ་རེ་རེ་ནས་ར་བདག་མ་རེད། དེ་རྣམས་ཚོགས་པ་ཙམ་པོ་དེ་ར་བདག་མ་རེད་ཟེར་ནོ། འོ་ཡ། བདག་ཏུ་འཇོག་པ་མིན་ཏེ། དེའི་ཕྱིར་ཐོག་མ་མེད་པ་ནས་ཞུགས་པའི་ངའོ་སྙམ་དུ་འཛིན་པའི་བློས་ཆོས་དེ་རྣམས་ཀྱི་ཚོགས་པ་དང་ཡ་གྱལ་རྣམས་ལ་དམིགས་པར་བྱེད་པ་མིན་ནོ་ཟེར། འོ་དེའི་རྒྱུ་མཚན་གྱིས་ད་ངར་འཛིན་ལྷན་སྐྱེས་ཀྱི། ཐོག་མ་མེད་པ་ནས་ཞུགས་པའི་ངའོ་སྙམ་དུ་འཛིན་པའི་བློས་ཟེར་ནས། འོ་ད་ཐོག་མ་མེད་པ་ནས་རང་རྒྱུད་ནས་ཁ་མ་བྲལ་ལ་ཡོང་ནོ་གི་ད་ངར་འཛིན་ལྷན་སྐྱེས་གི་བློ་དེ་གིས་ད་ཆོས་དེ་རྣམས་ཀྱི་ཚོགས་པ་ར་ཡ་གྱལ་རྣམས་ལ་དམིགས་པར་བྱེད་པ་མིན་ཟེར་ནོ། འོ་དེ་རེད། ད་ཕུང་པོ་གདགས་གཞི་ལ་དམིགས་ནོ་མ་རེད། ད་གང་ཟག་ལ་དམིགས་གོ་གི། མདོ་ལས་གསུངས་ཚུལ་ནི། རྒྱལ་པོ་ཆེན་པོ། སྐྱེས་བུ་གང་ཟག་དེ་ནི་ཁམས་དྲུག་དང་རེག་པའི་སྐྱེ་མཆེད་དྲུག་དང་ཡིད་ཀྱི་ཉེ་བར་རྒྱུ་བ་18དོ་ཞེས་གསུངས་སོ་ཟེར། དེ་རེད། ད་འདི། ད་མདོ་ནས་ད་འདི་གདགས་གཞི་འདི་དག་ལ་བརྟེན་ནས་ད་སྐྱེས་བུ་བཏགས་ནོ། འོ་ཡ། གདགས་གཞི་འདི་དག་ལ་བརྟེན་ནས་ད་སྐྱེས་བུ་བསྟན་ཡོད་ནོ། འོ་ཡ། ད་དེའི་དོན་དག། ནག་ཚོ་གི་འགྱུར་ལས། ཁམས་དྲུག་འདུས་པ། རེག་པའི་གཞི་དྲུག་པ། ཡིད་ཀྱི་ཉེ་བར་སྤྱོད་པ་18པའོ་ཞེས་བསྒྱུར་བ་ལེགས་སོ་ཟེར། ད་ནག་ཚོ་གི་འགྱུར་ན། ཁམས་དྲུག་འདུས་པ་ཟེར་ནས་དེ་ཟེར་ཡོད་གི། ཁམས་དྲུག་དང་ཟེར་གོ་ནོ་ག་ནི། རེག་པའི་གཞི་དྲུག་པ་ཟེར་ནས། རེག་པ་གི་གཞི་དྲུག་པ། ད་རེག་པ་གི་གཞི་དྲུག་པ་ཟེར་ནས་ད་རེག་པའི་སྐྱེ་མཆེད་དྲུག་ག་གོ་དགོས། རེག་པའི་གཞི་དྲུག་པ་ཟེར། ད་དེ་རེག་པ་གི་གཞི་དྲུག་པ་དེ་ཟེར་ཟེར། ཁམས་དྲུག་འདུས་པ། རེག་པའི་གཞི་དྲུག་པ། ཡིད་ཀྱི་ཉེ་བར་སྤྱོད་པ་18པའོ་ཞེས་བསྒྱུར་བ་ལེགས་སོ་ཟེར་ནས། འདི་ཁས་བསྒྱུར་ན་འགྱུར་འདི་ཅིག་ལེགས་གི་ཟེར་གོ། ད་ཁམས་དྲུག་འདུས་པ་ལ་བརྟེན་ནས་ད་གང་ཟག་བསྟན་ནོ་གི། རེག་པ་གི་གཞི་དྲུག་པ་ཟེར། གཞི་དེ་རྒྱུད་ལ་གོ་ན་ཡང་དེ་ཚིག་མི་བདེ་ཡོང་གི། ཡ་རྒྱུ་དྲུག། ཡིད་ཀྱི་ཉེ་བར་རྒྱུ་བ་ཟེར་གོ་ནོ་ག་ནི་ཡིད་ཀྱི་ཉེ་བར་སྤྱོད་པ། ད་མན་ཆད་ནས་འགྱུར་ལེགས་ནོ་མན་ཆད་ནས་ཅིག་ཤེས་ཐུབ་གྱུར་པ། ཡིད་ཀྱི་ཉེ་བར་སྤྱོད་པ་18པའོ་ཞེས་བསྒྱུར་བ་ལེགས་སོ་ཟེར། དེ་ལ་སྐྱེས་བུ་དང་གང་ཟག་ནི་རྣམ་གྲངས་སོ་ཟེར། ད་ནི་སྐྱེས་བུ་ཆེན་པོ་སྐྱེས་བུ་གང་ཟག་དེ་ནི་ཟེར་གོ་ནོ་གི་སྐྱེས་བུ་ར་གང་ཟག་གཉིས་རྣམ་གྲངས་རེད། ཁམས་དྲུག་འདུས་པ་དང་གཞི་དྲུག་པ་དང་18པའོ་ཞེས་པ་གསུམ་པོ་ནི་ལྡན་པའི་ཆོས་ཡིན་པས་ཟེར། འོ་ཡ། ད་འདི་ཁམས་དྲུག་འདུས་པ་ར་གཞི་དྲུག་པ། ད་འདི་ཡིད་ཀྱི་ཉེ་བར་སྤྱོད་པ་18པ། ཀ་ཆོས་གསུམ་པོ་ཡིན་གྱི་ན། ལྡན་པའི་ཆོས་ཡིན་པས་ཟེར། ད་གང་ཟག་དེ་ལ་ལྡན་པའི་ཆོས་རེད། གང་ཟག་ལ་ལྡན་པའི་ཆོས་རེད། འོ་ཡ། གང་ཟག་དེ་ལྡན་གཞི་རེད་ཟེར། འོ་ཡ། ད་འདི་རིགས་ཡིན་གྱི་ན་གང་ཟག་ལ་ལྡན་པའི་ཆོས་རེད། ཡིན་པས་ཆོས་དེ་དག་ནི་ལྡན་ཆོས་དང་ཟེར། འོ་ད་ལྡན་ཆོས་རེད། གང་ཟག་ནི་དེ་དག་གང་ལ་ལྡན་པའི་ལྡན་གཞི་དང་ཟེར། འོ་ཡ། དེ་དག་གང་ལ་ལྡན་པའི་ལྡན་གཞི་རེད། གང་ལ་བརྟེན་ནས་གང་ཟག་ཏུ་འདོགས་པའི་གཞིར་གསུངས་སོ་ཟེར། འོ་ཡ། ད་རེག་པའི་གཞི་དྲུག་པ་དེ་སྐོར་གྱི་ད་ཚོ་རེག་པའི་གཞི་སྐོར་ད་དེ་ག་གཞི་ག་ར་གདགས་གཞི་ཡིན་ནོ། དེ་མོ་ཟིག་གི་སྟེང་ནས་ཚོ་གོ་དགོས་ནས་ན། གང་ལ་བརྟེན་ནས་གང་ཟག་ཏུ་འདོགས་པའི་གཞིར་གསུངས་སོ་ཟེར། འོ་ཡ། ད་འདི་གང་ལ་བརྟེན་ནས་གང་ཟག་ཏུ་འདོགས་པའི་གདགས་གཞི་ལ་ཡིན་པར་གསུངས་གོ་གི། འོ་ད་འདི་དག་ལ་བརྟེན་ནས་ད་གང་ཟག་ཏུ་བཏགས་ནོ། འོ་ད་གང་ཟག་ཏུ་འདོགས་པའི་གདགས་གཞི་ཡིན་ནོ། འོ་དེ་གསུངས་གོ། ཡིད་ཀྱི་ཉེར་རྒྱུ་18ནི། ད་ཡིད་ཀྱི་ཉེར་རྒྱུ་18ཡིན་གྱི་ན། ལྡན་ཆོས་ཀྱི་སྟེང་ན་ཡིད་ཀྱི་ཉེར་རྒྱུ་18བཤད་གོ་གོ། 18ནི་ཡུལ་ཡིད་དུ་འོང་བ་དྲུག་ལ་ཚོར་བ་བདེ་བ་ཉེ་བར་རྒྱུ་བ་དྲུག་དང་ཟེར། འོ་ད་ཡུལ་ཡིད་དུ་འོང་བ་དྲུག་ལ་ཚོར་བ་བདེ་བ་ཉེ་བར་རྒྱུ་བ་དྲུག་དང་ཟེར། ད་གཟུགས་ནས་ཆོས་ཀྱི་སྐྱེ་མཆེད་ཀྱི་བར། འོ་ཡ། ད་དེ་མོ་ཡུལ་ཡིད་དུ་འོང་བ་དྲུག་ལ་ཚོར་བ་བདེ་བ་ཉེ་བར་རྒྱུ་བ་དྲུག། འོ་དེ་རེད། ཡིད་དུ་མི་འོང་བ་དྲུག་ལ་ཚོར་བ་སྡུག་བསྔལ་ཉེ་བར་རྒྱུ་བ་དྲུག་དང་ཟེར། འོ་ད་དེ་ལ་ཚོར་བ་སྡུག་བསྔལ་དུ་རྒྱུ་གི། བར་མ་དྲུག་ལ་ཚོར་བ་བཏང་སྙོམས་ཉེ་བར་རྒྱུ་བ་དྲུག་གོ་ཟེར། འོ་ཡ། ཡིད་དུ་འོང་མི་འོང་བར་མ་གསུམ། འོ་དེ་ཐོག་ན་ད་འདི་ཚོར་བ་གི་སྟེང་ན་ད་18བཤད་གོ་གི། འོ་ད་ཡིད་ཀྱི་ཉེར་རྒྱུ་18དེ་འདི་མོ་ལ་ངོས་འཛིན་དགོས། ཚོར་བ་བདེ་སྡུག་བཏང་སྙོམས་ཀྱི་དབང་གིས་ཡུལ་གཟུགས་སྒྲ་སོགས་ལ་ཡང་དང་ཡང་དུ་རྒྱུ་བར་བྱེད་པའི་ཕྱིར་ཟེར། འོ་ད་ཚོར་བ་བདེ་སྡུག་བཏང་སྙོམས་ལ་དེའི་དབང་གིས་ད་རང་གི་སེམས་དེ་ད་གཟུགས་སྒྲ་སོགས་ལ་ཡང་དང་ཡང་དུ་རྒྱུ་བར་བྱེད་པ། འོ་དེ་མོ་ཡིན་ནོ་རྒྱུ་མཚན་གྱིས་ད་ཡིད་ཀྱི་ཉེར་རྒྱུ་18། ད་གོ་ཐུབ་གི། ཡིད་ཀྱི་ཉེ་བར་རྒྱུ་བ། འོ་ཡ་དེ་རེད། རྒྱུ་བར་བྱེད་པའི་ཕྱིར་ཡིད་ཀྱི་ཉེ་བར་རྒྱུ་བ་ཞེས་བྱའོ་ཟེར། འོ་དེ་རེད། དེ་ལྟར་ཕུང་པོ་རྣམས་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས། འོ་དེ་གི་ད་ཕུང་པོ་རྣམས་ངར་འཛིན་ལྷན་སྐྱེས་ཀྱི་དམིགས་རྣམ་གཉིས་ཀྱི་ནང་ནས་དམིགས་པའི་ཡུལ་ཡང་མ་ཡིན་ལ། ཕུང་པོ་རྣམས་ད་ག་དམིགས་ཡུལ་ར་མ་རེད། དམིགས་པའི་ཡུལ་ཡང་མ་ཡིན་ལ། ཕུང་པོ་ལས་ངོ་བོ་ཐ་དད་པའི་དེའི་དམིགས་པ་ཡང་ཡོད་པ་མ་ཡིན་པའི་ཕྱིར་ཟེར། ཕུང་པོ་རྣམས་ར་དེའི་དམིགས་པ་མ་རེད། ཕུང་པོ་ལས་ངོ་བོ་ཐ་དད་པའི་དེའི་དམིགས་པ་ར་ཡོད་པ་མ་རེད། དེ་མེད་ནོ་རྒྱུ་མཚན་གྱིས་ད་ངར་འཛིན་གྱི་དམིགས་ཡུལ་རང་བཞིན་གྱིས་ཡོད་པ་མ་ཡིན་པས་ཟེར། འོ་ཡ། ད་ངར་འཛིན་གྱི་དམིགས་ཡུལ་དེ་ད་རང་བཞིན་གྱིས་ཡོད་པ་མ་ཡིན་ཟེར། ད་རང་བཞིན་གྱིས་ཡོད་མཐོང་རྒྱུ་ན་ད་བཏགས་དོན་བཙལ་ན་རྙེད་དགོས། ཡང་ན་ཕུང་པོ་རྣམས། འོ་ཡ། དེ་གི་དམིགས་པ་ལ་འཇོག་དགོས་གི། ཡང་ན་ཕུང་པོ་ལས་ངོ་བོ་ཐ་དད་པའི་ད་ཐ་དད་པ་ཟིག། འོ་དེ་གི་དམིགས་པ་ལ་འཇོག་དགོས། འོ་ད་འདི་ཕུང་པོ་རྣམས་ར་དེའི་དམིགས་ཡུལ་མིན་ནོ། ཕུང་པོ་ལས་ངོ་བོ་ཐ་དད་པའི་དེའི་དམིགས་པ་ར་མེད་ནོ། འོ་རྒྱུ་མཚན་དེའི་སྟེང་ནས་ད་ངར་འཛིན་གྱི་དམིགས་ཡུལ་རང་བཞིན་གྱིས་ཡོད་པ་མ་ཡིན་དུ་ཟེར་ནོ་འདི་ཁྱབ་བྱེད་བཀག་ནོ་གི་སྟེང་ནས་ད་ཁྱབ་བྱ་འགོག་གོ་ནོ། འོ་དེ་ཡིན། ངར་འཛིན་གྱི་དམིགས་ཡུལ་རང་བཞིན་གྱིས་ཡོད་མཐོང་རྒྱུ་ན་ད་མཐའ་དེ་གཉིས་པོ་གང་རུང་ད་ངར་འཛིན་གྱི་དམིགས་ཡུལ་ཡིན་དགོས་འདུག། འོ་ཡ། ད་ དེ་གཉིས་པོ་གང་ཡང་དེ་གི་ངར་འཛིན་གྱི་དམིགས་ཡུལ་མིན་ནོ་རྒྱུ་མཚན་གྱིས་ད་ངར་འཛིན་གྱི་དམིགས་ཡུལ་རང་བཞིན་གྱིས་ཡོད་པ་མ་ཡིན་ཟེར་ནས། འོ་ཁྱབ་བྱེད་བཀག་ནོ་གི་སྟེང་ནས་ཁྱབ་བྱ་འགོག་གོ་ནོ་འོ་དེ་ཡིན། འོ་ཡ། རྣལ་འབྱོར་པས་བདག་རང་བཞིན་གྱིས་གྲུབ་པ་མ་དམིགས་པ་ལས་བདག་གི་བ་ཡང་རང་བཞིན་གྱིས་གྲུབ་པའི་སྙིང་པོ་དང་ལྡན་པ་མ་ཡིན་པ་ཉིད་དུ་ཤེས་ཤིང་ཟེར། འོ་ད་རྣལ་འབྱོར་པ་གིས་བདག་རང་བཞིན་གྱིས་གྲུབ་པ་མ་དམིགས་པ་ལས་ཟེར། འོ་ཡ། ད་བདག་རང་བཞིན་གྱིས་གྲུབ་པ་མ་དམིགས་པ་ལས་བདག་གི་བ་ཡང་རང་བཞིན་གྱིས་གྲུབ་པའི་སྙིང་པོ་དང་ལྡན་པ་མ་ཡིན་པ་ཉིད་དུ་ཤེས་ཤིང་ཟེར། འོ་ད་བདག་རང་བཞིན་གྱིས་གྲུབ་པར་མ་གྲུབ་པར་རྟོགས་པ་ལ་བརྟེན་ནས་ད་བདག་གི་བ་ཡང་རང་བཞིན་གྱིས་མ་གྲུབ་པར་དུ་རྟོགས་ཐུབ་ནས། འདུས་བྱས་འཁོར་བ་མཐའ་དག་གི་འཆིང་བ་བསལ་ནས་ཟེར། འོ་དེ་ལྟར་རྟོགས་ནོ་སྟེང་ནས་ད་འདུས་བྱས་འཁོར་བ་མཐའ་དག་གི་འཆིང་བ་བསལ་ནས་ཟེར། ད་ལས་ཉོན་གྱི་འཆིང་བ་དེ་བཀག་ཡིན་ནས་སྤངས་ཡིན་ནས། བསལ་ནས་ཡང་སྲིད་ཕྱི་མ་ལེན་པ་མེད་པར་ངེས་པར་མྱ་ངན་ལས་འདས་པ་ཐོབ་པར་འགྱུར་ཏེ་ཟེར། འོ་དེ་མོ་སྟེང་ནས་ད་ཡང་སྲིད་ཕྱི་མ་ལ་མཚམས་སྦྱོར་བ་ལས་གྲོལ་བ། འོ་ད་ཡང་སྲིད་ཕྱི་མ་ལ་ལས་ཉོན་གྱི་དབང་གིས་ཡང་སྲིད་ཕྱི་མ་མཚམས་སྦྱོར་བ་ལས་གྲོལ་བ། འོ་ད་ལྟ་ཐར་བ་གི་ངོ་བོ་དེར། ཡང་སྲིད། འོ་ཡ། ད་ལས་ཉོན་གྱི་འཆིང་བ་ད་སྤངས་ཡིན་ནས་ད་ཡང་སྲིད་ཕྱི་མ་ལེན་པ་མེད་པར། འོ་ཡ། ངེས་པར་མྱ་ངན་ལས་འདས་པ་ཐོབ་པར་འགྱུར་ཏེ་ཟེར། དེའི་ཕྱིར་ཕུང་པོ་ལྔའི་ཡ་གྱལ་དང་ཚོགས་པ་དང་། དེ་དག་ལས་ངོ་བོ་ཐ་དད་པ་གང་ཡང་བདག་དེའི་དམིགས་པར་མི་འཇོག་པ་དང་ཟེར། འོ་ཕུང་པོ་ལྔ་གི་ཡ་གྱལ་ཚོགས་པ་དེ་དག་ལས་ངོ་བོ་ཐ་དད་པ་གང་ཡང་བདག་དེའི་དམིགས་པར་མི་འཇོག་པ་དང་ཟེར། བདག་དེའི་དམིགས་པ་ལ་དེ་དག་གང་ཡང་མི་འཇོག་སྟེ། དེ་ལྟ་ན་ཡང་བདག་ལྟའི་དམིགས་པ་གང་ཟག་ལེགས་པར་འཇོག་ཤེས་པ་དང་ཟེར། འོ་ད་བདག་ལྟ་གི་དམིགས་པ་དེ་དག་མ་བཞག་བཏང་ན་ད་བདག་ལྟ་གི་དམིགས་པ་དེ་ད་གཞན་ཟིག་འཇོག་དགོས། ད་ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་དེ་འཇོག་དགོས། དེ་ལྟ་ན་ཡང་བདག་ལྟའི་དམིགས་པ་གང་ཟག་ལེགས་པར་འཇོག་ཤེས་པ་དང་ཟེར། འོ་ད་ཕུང་པོའི་ཡ་གྱལ་ར་ཚོགས་པ་ར་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་ལྟའི་དམིགས་པ་བཞག་ས་མི་འགྱོ་ནོ་དེ་ཤེས་ནོ་དང་དེ་ནས་ད་ཡང་བདག་ལྟ་གི་དམིགས་པ་དེ་འཇོག་དགོས་མོ། འོ་ད་གང་ཟག་ད་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་གྱི་གང་ཟག་དེ་ལེགས་པར་འཇོག་ཤེས་པ། འཇོག་ཤེས་པ་དང་། རྒྱུ་མཚན་དེ་དག་ལ་བརྟེན་ནས་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པར་འཇོག་པའི་རྣམ་པར་དཔྱོད་པ་འདི་ནི་ཟེར། འོ་ད་རྒྱུ་མཚན་དེ་དག་ལ་བརྟེན་ནས་ད་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པ། འོ་ཡ། ད་བརྟེན་ནས་བཏགས་པ་ཡིན་ནོ། ད་བརྟེན་ནས་འགྲུབ་པ་ཡིན། འོ་ལ་ཕུང་པོ་ལ་བརྟེན་ནས་ད་གང་ཟག་འགྲུབ་དགོས། འོ་ཡ། ད་ཕུང་པོ་ལ་མ་བརྟེན་ནས་གང་ཟག་དེ་ཡོད་གཏོང་རྒྱུ་ན་ད་གང་ཟག་རང་བཞིན་གྱིས་གྲུབ་སོང་། རྒྱུ་མཚན་དེ་དག་ལ་བརྟེན་ནས་གང་ཟག་རང་བཞིན་གྱིས་གྲུབ་པས་སྟོང་པར་འཇོག་པའི་རྣམ་པར་དཔྱོད་པ་འདི་ནི། འོ་ཡ། ཐར་པ་འདོད་པའི་དབང་པོ་ཤིན་ཏུ་རྣོན་པོ་ལ་ཆེས་མཛེས་པ་ཡིན་ཏེ་ཟེར། འོ་ད་ཐར་པ་དོན་དུ་གཉེར་མཁན་གྱི་གདུལ་བྱ་ད་དབང་པོ་ཤིན་ཏུ་རྣོན་པོ་ལ་ད་ཆེས་མཛེས་པ་ཡིན། ད་ཐལ་འགྱུར་བ་ལ་ད་འདི་མཛེས་པ་རེད། ད་དབུ་མ་པ་མཁས་པ་ལ་ད་འདི་མཛེས་གི། མཛེས་པ་ཡིན་ཏེ། འདིའི་ཡིད་འཕྲོག་པ་འདྲ་བ་གྲུབ་པའི་མཐའ་གཞན་ན་མེད་པའི་ཕྱིར་རོ་ཟེར། འོ་ད་འདི་གི་ཐལ་འགྱུར་བ་གི་གང་ཟག་ད་ངར་འཛིན་གྱི་འཇིག་ལྟ་གི་དམིགས་པ་འཇོག་ཚུལ། ད་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་གྱི་ང་། འོ་ཡ། ད་ང་དེ་བཏགས་དོན་བཙལ་ཡས་འཇོག་གི་མེད་ནོ། འོ་ཡ། གང་ཟག་དེ་བཏགས་དོན་བཙལ་ཡས་འཇོག་གི་མེད་ནོ། ཕུང་པོ་ལ་བརྟེན་ནས་བཏགས་ཙམ་གྱི་ང་། འོ་ད་རང་བཞིན་གྱིས་མ་གྲུབ་པ། འོ་དེ་མོ་གི་ཐལ་འགྱུར་བ་གི་འཇོག་ཚུལ། ད་འདི་གི་ཡིད་འཕྲོག་པ་འདྲ་བ་ད་གྲུབ་མཐའ་གཞན་ལ་ད་མེད་གི། འོ་གྲུབ་མཐའ་གཞན་གྱི་བདག་འཇོག་ཚུལ་གྱི་སྟེང་ནས་ད་འདི་མོ་གི་ཐལ་འགྱུར་བ་གི་བདག་འཇོག་ཚུལ། འོ་ཡ། འདི་མོ་གི་ཡིད་དུ་འཕྲོག་མི་ཐུབ་ནོ། འོ་ཡ། ཡང་ན་ལྟོས་ས་ལྟོས་འཇོག་གི་སྟེང་ན་ཡང་ཅིག་ཡིད་འཕྲོག་རྒྱུ་དེ་ཡོད་གོ། འོ་ཡ། ད་འདིའི་ཡིད་འཕྲོག་པ་འདྲ་བ་གྲུབ་པའི་མཐའ་གཞན་ལ་མེད་པའི་ཕྱིར་རོ་ཟེར། དེ་རེད། དེ་ནས་ལྔ་པ། ལྔ་པ་གོང་གི་ལྔ་པ་རེད། ད་ཕུང་པོ་བདག་ཏུ་སོང་བ་སོགས་ཀྱི་དགོངས་པ་བཤད་པ་སྐབས་གསུངས་སོ་མོ། ད་གཞན་གྱི་ལུགས་འབྲེལ་མེད་དུ་བསྟན་པ། ག་ཡིན་གོ། གཞན་གྱི་ལུགས་འབྲེལ་མེད་དུ་བསྟན་པ། ལྔ་པ་ནི་ངའོ་སྙམ་དུ་འཛིན་པའི་དམིགས་པའི་ཡུལ། བདག་གི་བཏགས་དོན་བཙལ་བ་ན་ཟེར། འོ་ད་ངའོ་སྙམ་དུ་འཛིན་པའི་དམིགས་པའི་ཡུལ། ད་ངར་འཛིན་ལྷན་སྐྱེས་ཀྱི་དམིགས་ཡུལ། འོ་ཡ། ད་དེ་ལ་བརྟེན་ནས་བཏགས་པ་ཙམ་པོ་གི་གང་ཟག་ཕུང་པོ་ལ་བརྟེན་ནས་བཏགས་པ་ཙམ་པོ་གི་གང་ཟག་ཏུ་འཇོག་འོ་ཡ། ང་དུ་འཇོག་ཕུང་པོ་ལ་བརྟེན་ནས་བཏགས་ཙམ་གི་ང་། འོ་ འོ་ཡ། ད་ངའོ་སྙམ་དུ་འཛིན་པའི་དམིགས་པའི་ཡུལ། ད་བདག་གི་བཏགས་དོན་བཙལ་བ་ན་ཟེར། ད་ང་གི་བཏགས་དོན་བཙལ་བ་ན་ཟེར། ད་ང་དང་བདག་དང་སྐྱེས་བུ་རྣམས་དོན་གཅིག་ཟེར་གོ་ནོ་གི། འོ་དེ་གི་བདག་གི་བཏགས་དོན་བཙལ་བ་ན་ཟེར། ད་དམིགས་ཡུལ་བདག་དེ་ཡོད་ནི་ཟེར། ད་བདག་དེ་གི་བཏགས་དོན་བཙལ་བ་ན་ཟེར། ད་བཏགས་དོན་དེ་གདགས་གཞི་གི་སྟེང་ན་བཙལ་ཡིན་ནི་རྙེད་ཀྱི་མེད་གི། འོ་ཡ། ད་བཏགས་ཆོས་དེ་ཉིད་ལ་གདགས་གཞི་ལ་བརྟེན་ནས་བཏགས་པ་ཙམ་ཟིག་ཡིན་ནོ་མིན་ཏེ། ད་དེ་གི་བཏགས་ཆོས་དེ་གདགས་གཞི་གི་སྟེང་ན་བཙལ་ཡིན་སོང་ན་རྙེད་ཀྱི་མེད་གི། འོ་དེ་ཁས་རྙེད་ཀྱི་ཡོད་དང་ཡིན་ན་རང་བཞིན་གྱིས་གྲུབ་ཟིན། འོ་བཏགས་དོན་བཙལ་བ་ན། ཁ་ཅིག་ཕུང་པོ་ལྔ་ཆར་དང་ཁ་ཅིག་སེམས་གཅིག་པུ་ཡིན་ནོ་ཞེས་སྨྲ་བའི་ཕྱོགས་ལྟར་ན་ཟེར། འོ་ད་དེ་ཁས་བཏགས་དོན་བཙལ་ཡིན་སོང་ན་ད། ད་ཁ་ཅིག་གིས་ཕུང་པོ་ལྔ་ཆར། ཕུང་པོ་ལྔ་ཚོགས་དེ་དག་གི་མར་ཕུང་པོ་ལྔ་ཆར་ཟེར་གོ་ད་ཕུང་པོ་ལྔ་བོ། འོ་ཡ། བདག་ཡིན་ཟེར་གོ། ཁ་ཅིག་གིས་སེམས་གཅིག་པུ་བདག་ཡིན་ཟེར་གོ། ཁ་ཅིག་སེམས་གཅིག་པུ་ཡིན་ནོ་ཞེས་སྨྲ་བའི་ཕྱོགས་ལྟར་ན་ཟེར། ཇི་སྲིད་དུ་རང་གི་རྒྱུད་ལ་ཕུང་པོ་རྣམས་འབྱུང་བ་དེ་སྲིད་དུ་ཟེར། འོ་ད་དེ་ཁས་ཕུང་པོ་ལྔ་ཆར་བདག་ཡིན་ནོ་ཁས་བླངས། བཏགས་དོན་བཙལ་ཡིན་སོང་ཡིན་ནས་ད་བདག་ཡིན་ནོ་ཁས་བླངས། སེམས་གཅིག་པུ་བདག་ཡིན་ནོ་ཁས་བླངས། འོ་དེ་དང་ནི་ཇི་སྲིད་དུ་རང་གི་རྒྱུད་ལ་ཕུང་པོ་རྣམས་འབྱུང་བ་དེ་སྲིད་དུ་ཟེར། འོ་ད་གང་ཟག་རང་གི་རྒྱུད་ལ་ཕུང་པོ་རྣམས་འབྱུང་བ་དེ་སྲིད་དུ་ད་གང་ཟག་གི་བདག་ཏུ་འཛིན་པ་འཇུག་པར་འགྱུར་ཏེ་ཟེར། ད་ཕུང་པོ་དེ་རིགས་བདག་ཡིན་དང་ན། འོ་ཡ། ད་རང་གི་རྒྱུད་ལ་ཕུང་པོ་འབྱུང་བ་དེ་སྲིད་དུ་ད་གང་ཟག་གི་བདག་འཛིན་འདྲ་འབྱུང་གི་དེ་ལྟར། འོ་ཡ། ད་ཇི་སྲིད་དུ་རང་རྒྱུད་ལ་ཕུང་པོ་རྣམས་འབྱུང་བ་དེ་སྲིད་དུ་གང་ཟག་གི་བདག་ཏུ་འཛིན་པ་འཇུག་པར་འགྱུར་ཏེ། འོ་ཡ། ད་གང་ཟག་གི་བདག་ཏུ་འཛིན་པ་དེ་རང་རྒྱུད་ལ་འཇུག་པར་འགྱུར་གི། ངའོ་སྙམ་པའི་ངའི་བཏགས་དོན་བཙལ་ནས་འཇོག་པ་ལྟར་ན་ཟེར། ད་ཆི་ཁས་འབྱུང་གི་ཟེར་ན། ད་ངའོ་སྙམ་པའི་ང་གི་བཏགས་དོན་བཙལ་ནས་འཇོག་པ་ལྟར་ན་དེ་ཉིད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ་ཟེར། འོ་ཡ། དེ་ཉིད་བཏགས་དོན་བཙལ་ནས་འཇོག་པ་ལྟར་ན་དེ་ཉིད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ། རྣམ་པའི་ཡུལ་གྱི་དངོས་པོ་ཡོད་པའི་ཕྱིར་རོ། ཞེས་བཤད་པ་ཟེར། འོ་ད། ངའོ་སྙམ་པའི་ང་གི་བཏགས་དོན་བཙལ་ནས་འཇོག་པ་གི་དབང་དུ་བཏང་ན། ད་དེ་ཉིད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ་ཟེར་གོ་དུས་ད་ཚོ། ད་རྣམ་པའི་ཡུལ་ཟེར་ནས་འཛིན་སྟངས་ཀྱི་ཡུལ་ལ། དེ་ཉིད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ། རྣམ་པའི་ཡུལ་གྱི་དངོས་པོ་ཡོད་པའི་ཕྱིར་རོ། འོ་ཡ། ད་ང་རང་བཞིན་གྱིས་གྲུབ་པ་ཟིག་ད། དེ་ལྟ་བུའི་ཕུང་པོ་དེ་ད་ང་རང་བཞིན་གྱིས་གྲུབ་པ་ཟིག་ཡིན་ནོ་ད་དེ་ཁས་བླངས་དང་། འོ་ཡ། ད་རང་བཞིན་གྱིས་གྲུབ་པའི་ང་ཟིག་ཡིན་ནོ་དེ་ཁས་བླངས་དང་། དེ་ཡིན་དང་ན་ད་རང་གི་རྒྱུད་ལ་ཕུང་པོ་ཇི་སྲིད་ཕུང་པོ་འབྱུང་བ་དེ་སྲིད་དུ་ད་གང་ཟག་གི་བདག་འཛིན་ཡིན་གྱི་ན་ར་ད་འཇུག་གོ། ཁོ་གིས་ང་རང་བཞིན་གྱིས་གྲུབ་པ་དེ་བཙལ་ཡི་ཁྱོང་སོང་ནས་ད་ཕུང་པོ་དེ་ད་རང་བཞིན་གྱིས་གྲུབ་པའི་ང་ཡིན་ནོ། འོ་ད་དེ་བཟུང་དང་། དེ་བཟུང་དང་ན་ད། སུ་གོ་ནི་རེད། འདི་དམིགས་པ་དེ་ང་ཡིན་པར་འཛིན་གོ་དུས་ད་ཚོ་ཅིག་ང་ཙམ་ཟིག་ཡིན་ནོ་འཛིན་གོ་ནོ་མ་རེད། དམིགས་པ་ཕུང་པོ་དེ་ད་ཕུང་པོ་ལྔ་ཆར་ང་ཡིན་པར་འཛིན་གོ་དུས་ད་ཚོ་ཕུང་པོ་ལྔ་ཆར་ལྔ་བོ་ད་རང་བཞིན་གྱིས་གྲུབ་པའི་ང་ཡིན་ནོ་འོ་དེ་བཟུང་དང་། སེམས་གཅིག་པུ་ང་ཡིན་པར་འཛིན་གོ་དུས་ད་ཚོ་ར་རང་བཞིན་གྱིས་གྲུབ་པའི་ང་ཡིན་ནོ་འོ་དེ་བཟུང་དང་། དེ་ན་ད་ཇི་སྲིད་རང་གི་རྒྱུད་ལ་ཕུང་པོ་ཡོད་པ་དེ་སྲིད་དུ་ད་གང་ཟག་གི་བདག་འཛིན་འཇུག་པར་འགྱུར་བ། འོ་ཡ། ད་དེ་བཟུང་། ངའོ་སྙམ་པའི་ངའི་བཏགས་དོན་བཙལ་ནས་འཇོག་པ་ལྟར་ན་ཟེར་ན་ད། ང་གི་བཏགས་དོན་བཙལ་ནས་འཇོག་གོ་ནོ་གི་ལུགས་ལྟར་ར་སོང་ན་ད། དེ་ཉིད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ་རྣམ་པའི་ཡུལ་གྱི་དངོས་པོ་ཡོད་པའི་ཕྱིར་རོ། འོ་ད་དེ་ཉིད། ད་ཕུང་པོ་དེ་ཉིད་ཟེར་གོ་ནོ་ད་ཕུང་པོ་ལྔ་ཆར་ཡིན་ན་འདྲ། སེམས་གཅིག་ཡིན་ན་འདྲ། དེ་ཉིད་ད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ་རྣམ་པའི་ཡུལ་གྱི་དངོས་པོ་ཡོད་པའི་ཕྱིར་རོ། འཛིན་སྟངས་ཀྱི་ཡུལ་དུ་ཡོད་གི། འོ་ཡ། ད་རང་བཞིན་གྱིས་གྲུབ་པའི་ང་ཟིག་ཡིན་ནོ་དེ་འཛིན་གོ་གི། འོ་ཡ། དེ་ཉིད་འོ་ཡ་ད། ཕུང་པོ་དེ་ཉིད་ཟེར་གོ་ནོ་དེ་རེད། ད་གང་ཟག་གི་བདག་ཏུ་འཛིན་པའི་གཞི་སྟེ། ད་རྣམ་པའི་ཡུལ་གྱི་ཟེར། ད་འཛིན་སྟངས་ཀྱི་ཡུལ་གྱི་དངོས་པོ་ཡོད་པའི་ཕྱིར་རོ། ཞེས་བཤད་པ་ཟེར། གང་ཟག་གི་བདག་མེད་པ་མངོན་སུམ་དུ་རྟོགས་པར་འདོད་པའི་ཚེ་ནི། འོ་ཡ། གང་ཟག་གི་བདག་མེད་པ་མངོན་སུམ་དུ་རྟོགས་པར་འདོད་པའི་ཚེ་ནི། རྟོག་པས་བདག་ཙམ་ཞིག་སྤོང་བ་དེ་མེད་པར་མཐོང་ཞིང་ཟེར། དེ་ལྟར་ད་གང་ཟག་གི་བདག་མེད་པ་མངོན་སུམ་དུ་རྟོགས་པར་འདོད་པའི་ཚེ་ནི། འོ་ཡ། རྟོག་པས་བདག་ཙམ་ཞིག་སྤོང་བ་དེ་མེད་པར་མཐོང་ཞིང་ཟེར། རྟོག་པའི་བདག་འདི་ནི་འཇིག་ལྟ་ལྷན་སྐྱེས་ཀྱི་ངར་འཛིན་གྱི་རྟེན་ཏེ། དམིགས་པ་དང་རྣམ་པ་གང་གི་ཡུལ་དུ་ཡང་མི་འདོད་པ་ཟེར། དེ་རེད། དེའི་ཕྱིར་རྟོག་པའི་བདག་ཙམ་མེད་པར་མཐོང་བའི་ཤེས་པ་གོམས་པས་ཐོག་མ་མེད་པ་ནས་ཞུགས་པའི་བདག་ཏུ་ལྟ་བ་ཞིག་སྟེ། དྲུངས་ནས་ཀྱང་འབྱིན་ཞེས་སྨྲ་བ་ནི་ཟེར། འོ་ད་འདི་མོ་སྨྲ་དགོས་ནོ། ད་གང་ཟག་གི་བདག་མེད་པ་མངོན་སུམ་དུ་རྟོགས་པར་འདོད་པ་དེའི་ཚེ་མངོན་སུམ་དུ་རྟོགས་ནོ་སྐབས་དེ། ད་རྟོག་པའི་བདག་ཙམ་ཞིག་སྤོང་བ་སྟེ་མེད་པར་འགྱུར་ཞིང་ཟེར། འོ་ད་ང་རང་བཞིན་གྱིས་གྲུབ་པ་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་པར་འདོད་པ་དེའི་ཚེ་ང་རང་བཞིན་གྱིས་གྲུབ་པ་སྤོང་གི་མེད་ར་ནས། འོ་ད་ང་རང་བཞིན་གྱིས་གྲུབ་པར་ཁས་བླངས་བཏང་ན་ད་དེའི་སྐབས་བ་ད་ང་རང་བཞིན་གྱིས་གྲུབ་པ་ད་སྤོང་གི་མེད་ར་ནས། ད་རྟོག་པའི་བདག་ཙམ་ཕྱི་རོལ་བ་ག་སྒྲོ་བཏགས་གི། འོ་ཡ། རྟོག་བདག་ཙམ་ཞིག་སྤོང་བ་སྟེ་མེད་པར་མཐོང་ཞིང་ཟེར། ད་གང་ཟག་གི་བདག་མེད་མངོན་སུམ་དུ་རྟོགས་རིས་ཐ་ཚོ་ད་རྟོག་པའི་བདག་ཙམ་ཞིག་མེད་པར་མཐོང་བ་ད་དེ་ཁས་ལེན་དགོས། མེད་པར་མཐོང་ཞིང་། རྟོག་པའི་བདག་འདི་ནི། འོ་ཡ། ད་དེ་ལྟ་བུའི་རྟོག་བདག་ཡིན་གྱི་ན་འཇིག་ལྟ་ལྷན་སྐྱེས་ཀྱི་ངར་འཛིན་གྱི་རྟེན་ཏེ། འོ་ད་འཇིག་ལྟ་ལྷན་སྐྱེས་ཀྱི་ངར་འཛིན་གྱི་རྟེན་ཏེ་དམིགས་པ་དང་རྣམ་པ་གང་གི་ཡུལ་དུ་ཡང་མི་འདོད་པ་ཟེར། ད་རང་ལུགས་དེ་འདྲའི་རྟོག་བདག་དེ་ཡིན་གྱི་ན་འཇིག་ལྟ་ལྷན་སྐྱེས་ཀྱི་ངར་འཛིན་གྱི་དམིགས་ཡུལ་དུ་ར་མི་འདོད་གི། འཛིན་སྟངས་ཀྱི་ཡུལ་དུ་ར་མི་འདོད་གི། མི་འདོད་པ་ཟེར། འོ་སྤྱིར་བཏང་ད་མི་འདོད་པ་དེའི་ཕྱིར་རྟོག་པའི་བདག་ཙམ་མེད་པར་མཐོང་བའི་ཤེས་པ་གོམས་པས་ཟེར། འོ་ད་དེ་ལྟ་བུའི་རྟོག་བདག་ཙམ་མེད་པར་མཐོང་བའི་ཤེས་པ། འོ་ཡ། ད་འདི་མོ་གི་དགག་བྱ་རགས་པ་ཙམ། དགག་བྱ་རགས་པ་བཀག་ཙམ་མཐོང་ནོ་གི་ད་ཤེས་པ་གོམས་པས་ཟེར། འོ་ཡ། ད་དགག་བྱ་འདི་མོ་རགས་པ་ཙམ་ཟིག་བཀག་ནོ་གི། ད་འདི་ད་བདག་ཙམ་མེད་པར་མཐོང་བ། ད་བཀག་ཙམ་མཐོང་བའི་ཤེས་པ་དེ་གོམས་ནོ་གི་སྟེང་དུ་ནས། ཐོག་མ་མེད་པ་ནས་ཞུགས་པའི་བདག་ཏུ་ལྟ་བ་དེ་ད་རྩ་བ་ནས་འབྱིན་མི་ཐུབ་གི་ཟེར། ད་ཁ་ཅིག་གིས་དེ་གའི་ཐོག་མ་མེད་པ་ནས་ཞུགས་པའི་བདག་ཏུ་ལྟ་བ་ཞིག་སྟེ་དྲུངས་ནས་འབྱིན་ཞེས་སྨྲ་བ་ནི་ཟེར། འོ་དེ་དེ་ལྟར་སྨྲ་བ་ནི། ཀྱེ་མ་མ་ལ་ཁྱོད་ཀྱི་འདི་ནི་ཤིན་ཏུ་མཚར་རོ་ཟེར། ད་ཅི་དགོས་ནི་རེད། ཧ་ཅང་ད་ངོ་མཚར་བ་དེ་མོ་རེད་ཟེར། ཀྱེ་མ་མ་ལ་ཁྱོད་ཀྱི་འདི་ནི་ཤིན་ཏུ་མཚར་རོ་ཟེར། ད་ཀྱེ་ཡ་མཚན་ཟིག་བཤད་གོ་གི་ཟེར་ནོ། འོ་དེ་རེད། རྟོག་པའི་བདག་ཙམ་མེད་པར་མཐོང་བས་ཐོག་མ་མེད་པའི་བདག་འཛིན་སྤོང་བར་འདོད་པའི་དོན་འདི་ཉིད་ཟེར། འོ་ད་རྟོག་བདག་ཙམ་མེད་པར་མཐོང་ནོ་སྟེང་དུ་ནས་ད་ཐོག་མ་མེད་པའི་ད་བདག་འཛིན། འོ་ཡ། བདག་འཛིན་ལྷན་སྐྱེས། འོ་ད་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་ཐོག་མ་མེད་པ་ནས་རྒྱུད་ལ་འདྲེས་ལ་ཡོང་ནོ་གང་ཟག་གི་བདག་འཛིན་ལྷན་སྐྱེས་དེ་སྤོང་བར་འདོད་པའི་དོན་འདི་ཉིད་དུ། དོན་འདི་ཉིད་ཕན་ཚུན་འབྲེལ་བ་མེད་པར་འཇིག་རྟེན་པའི་དཔེའི་སྒོ་ནས་གསལ་བར་བྱ་བའི་ཕྱིར་བཤད་པ་ཟེར། དེ་འབྲེལ་མེད་ཡིན། འོ་ཡ། ཁི་གཉིས་འབྲེལ་མེད་ཡིན། ད་གཉེན་པོ་ར་ཁི་གི་སྤང་བྱ་གཉིས་ཀ་ད་འབྲེལ་མེད་གི་སོང་གི་ད། འོ་ཡ། གཉེན་པོ་ར་སྤང་བྱ་གཉིས་ཀ་འབྲེལ་མེད་གི་སོང་ད། འོ་དེ་རེད། ཕན་ཚུན་འབྲེལ་བ་མེད་པར་འཇིག་རྟེན་པའི་དཔེའི་སྒོ་ནས་གསལ་བར་བྱ་བའི་ཕྱིར་བཤད་པ་ཟེར། གང་ཟག་བླུན་པོ་ཁ་ཅིག་རང་གི་ཁྱིམ་གྱི་རྩིག་ཕུག་ན་སྦྲུལ་གནས་པ་མཐོང་ནས་འཇིགས་བཞིན་དུ་གནས་པ་ལ་ཟེར། འོ་ད་དེ་ཤེས། རང་ཁྱིམ་གྱི་རྩིག་ཕུག་དེ་ན་རྩིག་སེམས། རྩིག་པ་གི་གསེང་ན་ད་སྦྲུལ་གནས་པ་མཐོང་ནས་ཟེར། སྦྲུལ་ཡོད་ནོ་དེ་མཐོང་བས་ནས་ད་འཇིགས་བཞིན་དུ་གནས་པ་ལ་ཟེར། ད་འཇིགས་སྐྲག་གི་ངང་ནས་གནས་པ་ལ། གཞན་ཞིག་གིས་ཀྱེ། མི་ཁྱོད་མ་འཇིགས་ཤིག་ཁྱིམ་འདི་ན་གླང་ཆེན་མེད་དོ་ཞེས་དོགས་པ་བསལ་བ་ན་ཟེར། ད་ཁྱོད་མ་སྐྲག་ཁྱིམ་འདི་ན་གླང་ཆེན་མེད་དོ་ཞེས་དོགས་པ་བསལ་བ་ན་ཟེར། འོ་ད་དེ་མོ་གི་དོགས་པ་བསལ་བ་ན། ཁྱིམ་དེར་གླང་པོ་ཆེ་མེད་པར་ཤེས་པས་དེའི་འཇིགས་པ་ལྡོག་པར་མ་ཟད། སྦྲུལ་གྱི་འཇིགས་པའང་སྤོང་བར་བྱེད་པ་ནི་ཟེར། འོ་ད་ཁྱིམ་དེར་གླང་པོ་ཆེ་མེད་པར་ཤེས་ནོ་སྟེང་དུ་ནས་ད་གླང་པོ་ཆེ་གི་འཇིགས་པ་དེ་འོ་ཡ་ལྡོག་པར་མ་ཟད། འོ་སྦྲུལ་གྱི་འཇིགས་པ་ར་སྤོང་བར་བྱེད་པ་ནི་ཟེར། འོ་ད་དེ་མོ་མི་སྲིད་མི་སྲིད། སྦྲུལ་གྱི་འཇིགས་པ་ར་སྤོང་བར་བྱེད་པ་ནི། ཀྱེ་མའོ་མཁས་པ་གཞན་གྱིས་མནའ་བོར་ཏེ་བཞད་གད་དུ་འགྱུར་བ་ཉིད་དོ་ཟེར། འོ་ཡ། ད་མནའ་བོར། ད་མཁས་པ་གཞན་གྱིས་ད་བཞད་གད་དུ་འགྱུར་བ། འོ་དེ་མོ་འགྱོ་ཡོད། བཞད་གད་དུ་འགྱུར་འགྱོ་ཡོད། འོ་དེ་རེད། དེ་ཡིན་ན་ད་འདི་ངར་འཛིན་དེ་སྤོང་དགོས་དང་ན་ང་རང་བཞིན་གྱིས་གྲུབ་པ་མེད་ནོ་དེ་རྟོགས་དགོས་ནོ་མ་གཏོགས་ད་དེ་ལྟ་བུའི་རྟག་བདག་མེད་པ་ཙམ། འོ་ཡ། རྟོག་པའི་བདག་མེད་པ་ཙམ་མཐོང་ནོ་དེའི་སྟེང་ནས། ད་འདི་ངར་འཛིན་ཐོག་མ་མེད་པ་ནས་རང་རྒྱུད་ལ་འདྲེས་ཡོང་ནོ་ངར་འཛིན་ལྷན་སྐྱེས་དེ་སྤོང་མི་ཐུབ་གི་ཟེར་གོ་ནོ་འོ་དེ་རེད། དེ་སྤོང་ཐུབ་རྒྱུ་ན་ད་ཁྱིམ་ན་གླང་ཆེན་མེད་པར་ རྟོགས་པའི་བློ། འོ་ཡ། དེ་གི་ད་སྦྲུལ་གྱི་འཇུག་པ་ད་སྤོང་དགོས་ནས། སྤོང་ཐུབ་ནི་ཟིག་གི་འགྱོ་དགོས་གི་ར། ད་དེ་ད་འབྲེལ་བ་མེད་ནི་ཟིག་གི་འགྱོ། བཞད་གད་གི་འགྱོ། དེ་གི་དེ་སྤོང་ཐུབ་ཟིག་དང་ནི། འོ་ཡ། ད་ཁྱིམ་དེ་གླང་པོ་ཆེ་མེད་པར་རྟོགས་པའི་བློ་དེ་གི་གླང་པོ་ཆེ་ལ་འཇུག་པའི་འཇིགས་སྐྲག་དེ་ལྡོག་ཐུབ་རྒྱུ་རེད་མ་གཏོགས། ད་སྦྲུལ་ལ་འཇུག་པའི་འཇིགས་སྐྲག་དེ་ལྡོག་མི་ཐུབ། འོ་ད་དེ་གི་ནས་ལྡོག་ཐུབ་དེ་ཟེར་ན་ད་བཞད་གད་གི་འགྱུར་གི། འོ་ཡ། དེ་ལྟར་སྦྲུལ་གྱི་འཇུག་པའི་རྐྱེན་ཉེ་བར་གནས་སུ་ཟིན་ཀྱང་ཟེར། འོ་ད་སྦྲུལ་གྱི་འཇུག་པ་གི་རྐྱེན་དེ་ཉེ་བར་གནས་སུ་ཟིན་ཀྱང་ཟེར། ད་སྦྲུལ་གྱི་འཇུག་པ་གི་རྐྱེན་སྦྲུལ་དེ་རང་གི་ཐག་ཉེ་ན་རང་གི་ཁྱིམ་གྱི་རྩིག་ཕུག་ན་གནས་སུ་ཟིན་ཀྱང་ཟེར། ད་གནས་ད་ན་ར། འོ་ཡ། བླུན་པོ་གཞན་གྱི་ཚིག་ལས་སྦྲུལ་ལ་ཡོད་པའི་འཇིགས་པ་མ་མཐོང་བས་ཟེར། འོ་ད་བླུན་པོ་གཞན་གྱི་ཚིག་ལ་བརྟེན་ནས་ད་སྦྲུལ་ལ་ཡོད་པའི་འཇིགས་པ་དེ་རང་གིས་མ་མཐོང་བ་དེ་དང་། དེའི་འཇིགས་པ་ལྡོག་ཐབས་མི་བྱེད་པར་ཟེར། ད་སྦྲུལ་ལ་ཡོད་པའི་འཇིགས་པ་དེ། ད་དུག་སྦྲུལ་གྱི་འཇིགས་པ་དེ་རང་གིས་མ་མཐོང་བ་དེ་དང་མ་ཤེས་དེ་དང་། ད་དེའི་འཇིགས་པ་ལྡོག་ཐབས་མི་བྱེད་པར། འོ་ད་དུག་སྦྲུལ་གྱི་འཇིགས་པ་ལྡོག་ཐབས་དེ་མི་བྱེད་དེ་དང་ནི། གླང་པོ་ཆེ་མེད་པར་ཤེས་པ་ལས། འོ་ད་གླང་པོ་ཆེ་མེད་ནོ་དེ་རྟོགས་སོང་ཟིག། ད་གླང་པོ་ཆེ་མེད་པར་ཤེས་པ་ལས་བག་ཕབ་སྟེ་སྡོད་པ་ན་ཟེར། འོ་ད་རང་གི་སེམས་བག་ཕབ་སྟེ་སྡོད་པ་ན་ཟེར། ད་གླང་པོ་ཆེ་ཡིན་ན་རག་མོ་ཟེར་མོ། གླང་པོ་ཆེ་མེད་ནོ་དེ་རྟོགས་ཀ་རྩ་གི། འོ་ད་སྦྲུལ་མེད་ནོ་སྦྲུལ་ཆུང་ནོ་ད་ཙིག་སེ་བས་དེ་དེ་ན་ཡོད་དང་ན་ད་མེད་ནོ་དེ་ཙིག་ཤེས་ཀ་དཀའ་གི། འོ་ཡ། ད་ཡོད་ནོ་རང་གི་ད་ཅི་གོ་ནི་རེད། སྦྲུལ་དེ་ཡོད་རྒྱུ་ཡོད་ནི། རང་གི་ཁྱིམ་དེ་ན་ཡོད་རྒྱུ་ཡོད་ནི། ཙིག་སེ་ན་ཡོད་རྒྱུ་ཡོད་ནི། འོ་ད་དེ་མོ་གི་སྐབས་དེ་ད། ད་གླང་པོ་ཆེ་མེད་ནོ་དེ་རྟོགས་ཀ་རྩ་གི། འོ་ད་གླང་པོ་ཆེ་མེད་པར་ཤེས་པ་ལས་ད། ད་སྦྲུལ་གྱི་འཇིགས་པ་དེ་ལྡོག་ཐབས་མ་ཡིན་ར་དེ་དང་ནི། འོ་ཡ། ད་རང་གི་སེམས་བག་ཕབ་ཡེ་ནས་དེ་བསྡད་ན་ཟེར་དང་། གླང་པོ་ཆེ་མེད་པར་ཤེས་པ་གི་ཐོག་ནས་ད། སྦྲུལ་གྱི་འཇིགས་པ་ར་མེད་ཡིན་འདོད་ལས་ནས་རང་གི་སེམས་བག་ཕབ་སྟེ་སྡོད་པ་ན་སྦྲུལ་གྱིས་འཛིན་པར་འགྱུར་རོ་ཟེར། ད་རང་གི་སྦྲུལ་གྱིས་འཛིན་པར་འགྱུར་གི། འོ་ཡ། དེ་རེད། དེ་ལྟ་ད་འདི། རྟོག་པའི་བདག་མེད་ནོ་དེ་ཤེས་ནས་དེ་དང་ན་ར་ད། ཐོག་མ་མེད་པ་ནས་རང་རྒྱུད་ལ་རྗེས་སུ་འབྲེལ་བའི་ངར་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ཀྱི་ཡུལ་དེ་མེད་ནོ། ང་རང་བཞིན་གྱིས་གྲུབ་པ་དེ་མེད་ནོ་དེ་མ་རྟོགས་ན་ད། ད་ངར་འཛིན་གྱིས་རང་གིས་བཅིངས་པར་འགྱུར་གི་ཟེར་ནོ། འོ་དེ་རེད། སྦྲུལ་གྱིས་འཛིན་པར་འགྱུར་རོ། དེ་བཞིན་དུ་གླང་པོ་ཆེ་ལྟ་བུའི་རྟོག་པའི་བདག་ཙམ་མེད་པར་མཐོང་བ་གོམས་པས་ཟེར། འོ་ད་དེ་བཞིན་དུ་གླང་པོ་ཆེ་ལྟ་བུའི་ད་རྟོག་པའི་བདག་ཙམ་མེད་པར་མཐོང་བ་གོམས་པས་ཟེར། ད་གླང་པོ་ཆེ་ལྟ་བུའི་ད་རགས་པ། རྟོག་བདག་རགས་པ་ཙམ་པོ་དེ་མེད་པར་མཐོང་བ་གོམས་པས། སྦྲུལ་ལྟ་བུའི་ཐོག་མ་མེད་པ་ནས་ཞུགས་པའི་བདག་འཛིན་གྱི་འཇུག་པ་ལྡོག་པར་བཟུང་ནས། འོ་ད་དེ་བཟུང་བའི་ནས་དེ་དང་བག་ཕབ་པས་ནི། ཕུང་པོའི་ཡུལ་ཅན་དུ་འདོད་པའི་ངར་འཛིན་གྱི་འཇིག་ལྟ་བསལ་བར་མི་ནུས་ཏེ་ཟེར། འོ་ད་ཕུང་པོ་གི་ཡུལ་ཅན་དུ་འདོད་པའི་ངར་འཛིན་པའི་འཇིག་ལྟ་བསལ་བར་མི་ནུས་ཏེ་ཟེར། ད་འདི་ཕུང་པོ་གི་ཡུལ་ཅན་དུ་འདོད་པ་དེ་སྐོར་གྱི་ད་ཚོ་འདི་ད་ཕྱོགས་སྔ་གི། ཕྱོགས་སྔ་གི་ད་ངར་འཛིན་དེ་ཕུང་པོ་གི་ཡུལ་ཅན་དུ་འདོད་གོ། འོ་ཡ། ད་ཕྱོགས་སྔ་ཁྱོད་ཀྱིས་ཕུང་པོ་གི་ཡུལ་ཅན་དུ་འདོད་པའི་ངར་འཛིན་པའི་འཇིག་ལྟ། འོ་ཡ། ད་ཕྱོགས་སྔ་གི་ངར་འཛིན་གྱི་ཡུལ་དེ་ངོས་འཛིན་མ་ཐུབ་པ་ནས། ངར་འཛིན་གྱི་དམིགས་ཡུལ་ད་དེ་ཡུལ་ངོས་འཛིན་མ་ཐུབ་པ་དེ་དང་ད། འདི་ངར་འཛིན་གྱི་ད་ཕུང་པོ་ལ་དམིགས་ནས་ད་དེ་བདག་ཏུ་འཛིན་གོ་གི་ཟེར་ནས། འོ་ད་དེ་ཤེས་འདོད་གོ། འོ་དེ་ཡིན་ན་ཕྱོགས་སྔ་ཁྱེད་ཕུང་པོ་གི་ཡུལ་ཅན་དུ་འདོད་གོ་ནོ་གི། འོ་ད་དོན་ལ་ངར་འཛིན་དེ་ཕུང་པོ་གི་ཡུལ་ཅན་མ་རེད། འོ་ཡ། ཕུང་པོ་གི་ཡུལ་ཅན་མ་རེད། ཕུང་པོ་གི་ཡུལ་ཅན་མ་རེད་དྲ་ར། ད་ཕྱོགས་སྔ་ཁྱེད་ཕུང་པོ་གི་ཡུལ་ཅན་དུ་འདོད་གོ་ནོ་གི་ངར་འཛིན་པའི་འཇིག་ལྟ། ད་ཁྱེད་ངར་འཛིན་དེ་ཕུང་པོ་གི་ཡུལ་ཅན་དུ་འདོད་གོ་གི། འོ་ཁྱེད་དེ་ཁས་འདོད་གོ་ནོ་གི་ངར་འཛིན་གི་འཇིག་ལྟ་དེ་ད་བསལ་བར་མི་ནུས་ཏེ། འོ་ཡ། རྟག་བདག་བཀག་ཙམ་མེད་པར་མཐོང་བ་གི་སྟེང་དུ་ནི། འོ་ཡ། མ་རེད་ད། རྟག་བདག་ཙམ་མེད་པར་མཐོང་བ། རྟག་བདག་བཀག་ཙམ་མཐོང་ནོ་གི། མཐོང་བ་གོམས་པ་གི་སྟེང་དུ་ནི། ད་ཕུང་པོ་གི་ཡུལ་ཅན་དུ་འདོད་པའི་ངར་འཛིན་པའི་འཇིག་ལྟ་བསལ་བར་མི་ནུས། སྤང་བར་མི་ནུས་གི། བསལ་བར་མི་ནུས་ཏེ། དེའི་ཕྱིར་ངེས་པར་གང་ཟག་འདིའི་འཁོར་བ་ཉམས་པར་མི་འགྱུར་རོ་ཟེར། འོ་དེའི་རྒྱུ་མཚན་གྱིས་ད། ངེས་པར་དུ་གང་ཟག་འདིའི་འཁོར་བ་ཉམས་པར་མི་འགྱུར་རོ་ཟེར། ད་དེ་ལྟ་བུའི་གང་ཟག་འདིའི་འཁོར་བ་ཉམས་པར་མི་འགྱུར་རོ་ཟེར། དོ་ཡང་དང་ཡང་དུ་འཁོར་འཁོར་རྒྱུ་རེད་ཟེར་ནོ་དེ་རེད། འཁོར་བ་རྒྱུན་ཆད་པར་མི་འགྱུར་རོ་ཟེར་ནོ་དེ་རེད། འདིས་ནི་རང་གཞན་གྱི་བདེ་བ་དངོས་པོའི་དེ་ཁོ་ན་ཉིད་གཏན་ལ་འབེབས་པར་འདོད་པ་མང་བས་ཟེར། ད་འདི་གིས་ཆི་བསྟན་ཡོད་གི་ཟེར་ན། ད་རང་གཞན་གྱི་བདེ་བ་དངོས་པོའི་དེ་ཁོ་ན་ཉིད་གཏན་ལ་འབེབས་པར་འདོད་པ་མང་བོ་གིས་ལྷན་སྐྱེས་ཀྱི་བདག་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་སུན་འབྱིན་པ་མི་ཤེས་པས་ཟེར། འོ་ཡ། ད་ལྷན་སྐྱེས་ཀྱི་བདག་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་དེ་ད་སུན་འབྱིན་པ་མི་ཤེས་གི་ཟེར། ད་གྲུབ་མཐའ་འོག་མ་ཡོངས་རྫོགས་ཀྱིས་ད་དེ་ཤེས་གོ་ནི་མ་རེད། གཞན་སྡེ་གིས་ར་དེ་ཤེས་གི་མེད་གི། རང་སྡེ་གྲུབ་མཐའ་འོག་མ་རིགས་གི་ཡིན་གྱི་ན་ར། ལྷན་སྐྱེས་ཀྱི་བདག་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་དེ་ད་སུན་འབྱིན་པ་མི་ཤེས། འོ་ཡ། ད་རང་བཞིན་གྱིས་གྲུབ་པ་ཁས་ལེན་ནི་རིགས་གིས་ད་ལྷན་སྐྱེས་ཀྱི་བདག་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་དེ་སུན་འབྱིན་པ་མི་ཤེས། འོ་ཡ། ང་རང་བཞིན་གྱིས་གྲུབ་པ་དེ་འགོག་དགོས་ནོ་དེ་ཤེས་ཐུབ་ཀྱི་མེད་གི། རང་གཞན་གྱི་བདེ་བ་ད་དངོས་པོའི་དེ་ཁོ་ན་ཉིད་གཏན་ལ་འབེབས་པར་འདོད་པ་མང་བོ་གིས་ད་ཐལ་འགྱུར་བ་མ་གཏོགས་ད། ད་རང་གཞན་གྱི་བདེ་བ་དངོས་པོའི་དེ་ཁོ་ན་ཉིད་གཏན་ལ་འབེབས་པར་འདོད་པ་མང་བོ་གིས་ད། ལྷན་སྐྱེས་ཀྱི་བདག་འཛིན་གྱིས་ཇི་ལྟར་བཟུང་བའི་ཡུལ་དེ་ད་སུན་འབྱིན་པ་མི་ཤེས་གི། དེ་འགོག་མི་ཤེས་གི། དེ་དོར་ནས་དེ་ལས་གཞན་པའི་དེ་ཉིད་གཏན་ལ་འབེབས་པའི་རྣམ་གཞག་ཐམས་ཅད་ཟེར། ད་དེ་དོར་རེ་བསྡད་བཏང་ནས། ང་རང་བཞིན་གྱིས་གྲུབ་པ་དེ་འགོག་མ་ཤེས་ཡ་ནས་དེ་དོར་བཏང་ནས། ད་དེ་ལས་གཞན་པའི་དེ་ཉིད། འོ་ད་དེ་ལས་གཞན་པའི་བདག་རགས་པ་ཟིག་བཀག་ནོ། དགག་བྱ་རགས་པ་ཟིག་བཀག་ནོ་གི། ད་དེ་ཁོ་ན་ཉིད་གཏན་ལ་འབེབས་པའི་རྣམ་གཞག་ཐམས་ཅད་ཟེར། འོ་ད་དེ་མོ་གི་རྣམ་གཞག་ཐམས་ཅད་ད་སྙིང་པོ་མེད་པའི་གནས་ལ་ངལ་བ་བྱེད་པར་བསྟན་ཏེ་ཟེར། འོ་ད་སྙིང་པོ་མེད་པའི་གནས་ལ་ད་ངལ་བ་བྱེད་པར་བསྟན་ཟིག་ཡིག་ད་དེ་བསྟན་འོ་གི། འོ་ཡ། ད་ཡིན་གཅིག་མིན་གཉིས། ད་གཙུག་སེམས་ན་སྦྲུལ་ཡོད་ཀྱི་ན་ད་སྦྲུལ་གྱི་འཇིགས་པ། འོ་ཡ། ད་དེ་སྦྲུལ་གྱི་འཇིགས་པ་ཟིག་ད་རང་གི་སྦྲུལ་དེ་ལ་སྐྲག་གི་ནས་དུག་སྦྲུལ་དེ་ལ་སྐྲག་གི་བསྡད་ཀྱི་ན། ད་ཡིན་གཅིག་མིན་གཉིས་ད་དུག་སྦྲུལ་དེ་ད་བཟུང་བས་ནས་ད་ཕྱི་རོལ་དུ་འདོར་དགོས། འོ་ཡ། ད་མ་དོར་བ་དེ་དང་ད་གཞན་པ་ཆི་ཟིག་ཡིན་ན་ར། གཞན་པ་གང་དང་གང་། འོ་ཡ། ད་རང་གི་འཇིགས་སྐྲག་སྐྱེ་སྐྱེ་པོ་རྒྱུ་གཞན་པ་གང་དང་གང་མེད་ནོ་རྟོགས་ནོ་གི་སྟེང་དུ་ནས་ར། སྟེང་དུ་ནས་ད་དུག་སྦྲུལ་གྱི་འཇིགས་པ་ད་སྤང་མི་ཐུབ། འོ་ཡ། ད་སྙིང་པོ་མེད་པའི་གནས་ལ་ངལ་བ་བྱེད་པར་བསྟན་ཏེ། འདི་ཤེས་པ་ཤིན་ཏུ་གནད་ཆེའོ་ཟེར། འོ་འདི་ཤེས་རྒྱུ་ད་ཧ་ཅང་གི་གནད་ཆེ་གི། དེ་རེད། དེ་ལྟར་འདི་ཐལ་འགྱུར་བ་གི་ད་གྲུབ་མཐའ་ཐུན་མོང་མ་ཡིན་པ། འོ་ད་དེ་རེད། དེ་ནས་གསུམ་པ་ལ་གཉིས། གསུམ་པ་ད་གོང་གི་གསུམ་པ་རེད། ད་རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཏུ་འདོད་པ་དགག། ད་དེ་ཉིད་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་དགག། ད་འདི་ན་ཤིང་རྟ་རྣམ་བདུན་གྱི་རིགས་པ་དུ་གོ་མོ། ད་རང་སྡེས་བཏགས་པའི་ཕུང་པོ་ཉིད་བདག་ཏུ་འདོད་པ་དགག་ཟེར། ད་གཞན་སྡེ་གིས་བཏགས་པའི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དགག་པ་ཟེར་ནས། ག་གི་སྟེང་ནས་ཤིང་རྟ་རྣམ་བདུན་གྱི་ནང་གི་ད་སུ་གོ་ནི་ར། ཕྱོགས་བདུན་གྱི་ནང་ནས་ད་ཕྱོགས་གཉིས་པ་སོང་ཟིག། འོ་ཡ། ཕྱོགས་བདུན་གྱི་ནང་ནས་ཕྱོགས་གཉིས་པ་སོང་ཟིག། གཞན་སྡེས་བཏགས་པའི་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་དགག། ད་བདག་རང་བཞིན་གྱིས་གྲུབ་གཏོང་རྒྱུ་ན། ང་རང་བཞིན་གྱིས་གྲུབ་གཏོང་རྒྱུ་ན། འོ་ཡ། ད་སུ་གོ་ནི་རེད། ཡང་མིན་ན་ད་གི་ཕུང་པོ་ལས་དོན་གཞན་པའི་བདག་ཟིག་ཡོད་དགོས། ཡང་ན་ཡང་མིན་དུས་ཕུང་པོ་དེ་ཉིད་བདག་ཡིན་དགོས། འོ་དེ་གཉིས་ཀ་ད་ཕྱོགས་བདུན་གྱི་ནང་གི་ཕྱོགས་དང་པོ་ཡིན། དེ་འཕྲོ་གི་ད་དེ་ཉིད་ཀྱི་ལྷག་མ་གི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་དགག་ཟེར། ད་རྟེན་དང་བརྟེན་པ་གཉིས། དེ་འཕྲོ་གི་ད་བདེན་པ་གི་ཕྱོགས། འོ་ཡ། རྟེན་དང་བརྟེན་པ་གི་ཕྱོགས་གཉིས་རོ། བདེན་པ་གི་ཕྱོགས། ད་སོགས་ཁོངས་ནས་བདེན་པ་གི་ཕྱོགས་དེ་ཡོང་གི། དེ་ཕྱོགས་གསུམ་པོ་འགོག་རྒྱུ་རེད། དེ་འཕྲོ་ད་ཚོགས་ཙམ་བདག་ཡིན་པ་འགོག་རྒྱུ་རེད། འོ་ཡ། དབྱིབས་ཙམ། དབྱིབས་ཁྱད་པར་བ་དེ། ཕུང་པོ་ཚོགས་པའི་དབྱིབས་ཁྱད་པར་བ་དེ་བདག་ཡིན་པ། འོ་དེ་ནི་ད་ཤིང་རྟ་རྣམ་བདུན་ཟེར་གོ་ནོ་དེ་ད་དེ་ག་ཡོང་། འོ་ད་ཤིང་རྟ་རང་བཞིན་གྱིས་གྲུབ་གཏོང་རྒྱུ་ན། འོ་ཡ། ད་དེ་མོ་གི་ཕྱོགས་བདུན་གྱི་སྟེང་ནས་བརྟགས་ཡས་སོང་ན་ད། རིགས་པ་འདི་དཔྱད་དུ་བཟོད་དགོས། དཔྱད་བཟོད་དགོས། འོ་ཡ། ད་དཔྱད་མི་བཟོད་ནོ་རྒྱུ་མཚན་གྱིས་ད་དེ་མོ་ཕྱོགས་བདུན་གྱི་སྟེང་ནས་བརྟགས་ཡས་སོང་ན། གང་འདྲ་ ཤིང་རྟ་ཡིན་ནོ་འཇོག་མི་ཐུབ་ནོ། ཤིང་རྟ་དེ་རྙེད་མི་ཐུབ་ནོ། འོ་ཡ། ཕྱོགས་བདུན་གྱི་སྟེང་ནས་བཙལ་ཡས་སོང་ན་ད་ཤིང་རྟ་རྙེད་མི་ཐུབ་ནོ། དེ་གི་ད་སུ་གོ་ནི་རེད། ཁྱབ་བྱེད་བཀག་ནོ་གི་སྟེང་ནས་ད་ཁྱབ་བྱ་ཤིང་རྟ་ཡིན་གྱི་ན་ར་རང་བཞིན་གྱིས་གྲུབ་པ་འགོག་གོ་ནོ། འོ་དེ་རེད། དེས་ན་ད་དེ་ཉིད་ཀྱི་ལྷག་མའི་ཕྱོགས་རྟེན་དང་བརྟེན་པ་སོགས་གསུམ་དགག་པ། འོ་ཡ། ད་ཕྱོགས་བར་བ་གསུམ་པོ་རེད། ཕྱོགས་དང་པོ་ཡང་ས་བཅད་རེ་རེ་ཡོད་ནོ་དེ་རེད། ཡང་གསུམ་པ་ལ་གཉིས། རྟེན་དང་བརྟེན་པ་དང་ལྡན་པའི་ཕྱོགས་དགག་པ་ཟེར། འོ་ཡ། ད་རྟེན་དང་བརྟེན་པ་གི་ཕྱོགས་རེད། འོ་ལྡན་པ་གི་ཕྱོགས་དགག་པ། བཀག་པ་རྣམས་ཀྱི་དོན་བསྡོམས་ཏེ་བསྟན་པའོ་ཟེར། འོ་དེ་ལྟར་བཀག་པ་རྣམས་ཀྱི་དོན། ད་བསྡོམས་ནས་བསྡུས་ནས་སྟོན་གྱི། དེ་མོ་གཉིས་ཡོད་གི། དང་པོ་ནི་དེ་ལྟར་ཟེར་ནས། བདག་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པར་བསྟན་ནས་ཟེར་ནས། འོ་ཡ། ད་ས་བཅད་དང་པོ་གཉིས་ཀྱི་སྟེང་ནས་ད་བདག་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པར་བསྟན་ནས་ཟེར་ནས། ད་དེ་འདྲ་ད། བདག་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པར་བསྟན་ནས་གསུངས། ད་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པ་དེ་སྐོར་གྱི་ད་ཚོ་ད་རང་བཞིན་གཅིག་ར་རང་བཞིན་ཐ་དད་གསུངས། ད་འདི་ར་ནི་བཤད་གོ་ནོ་དེ་མོ་ཟིག་གོ་ཉན་གོ་ནོ་མ་རེད། རང་བཞིན་གཅིག་དང་ཐ་དད། འོ་དེ་ཟིན་ད་རང་བཞིན་གྱིས་གྲུབ་པ་གི་སྟེང་ནས་ད་རང་བཞིན་གཅིག་ར་ཐ་དད། རང་བཞིན་གྱིས་གྲུབ་པ་གི་སྟེང་ནས་རང་བཞིན་གཅིག་ར་ཐ་དད་ན། རང་བཞིན་གྱིས་གྲུབ་པ་གི་སྟེང་ནས་རང་བཞིན་གཅིག་གི་བུད་སོང་ན། ཕུང་པོ་ར་བདག་གཉིས་ཀ་དབྱེར་མེད་ཀྱི་གཅིག་གི་ཤེས་པ་སོང་། རང་བཞིན་གྱིས་གྲུབ་པ་གི་སྟེང་ནས་ངོ་བོ་ཐ་དད་ཀྱི་ལོག་སོང་ན། རང་བཞིན་ཐ་དད་ཀྱི་ལོག་སོང་ན། འབྲེལ་མེད་ཀྱི་ཐ་དད་ཀྱི་འོ་དེའི་ལོག་སོང་། འོ་ཡ། དེ་མིན་འདི་སྤྱིར་བཏང་ང་གང་ཟག་སྤྱིར་བཏང་གི་ད་བཏགས་པ་ཙམ་གྱི་གང་ཟག་དེ་ད་ཕུང་པོ་དང་ངོ་བོ་གཅིག་ཐ་དད། ངོ་བོ་གཅིག་ར་མིན་ནོ་དེ་སྟོན་གོ་ནོ་མ་རེད། ད་འདི་སྐབས་ཀྱི་ངོ་བོ་གཅིག་ཟེར་གོ་ནོ་དེ་རང་བཞིན་གྱིས་གྲུབ་པ་གཞིར་བཞག་གི་སྟེང་ནས་ངོ་བོ་གཅིག་ཡིན་ཐུབ་ན་ད་དབྱེར་མེད་ཀྱི་གཅིག་གི་ལོག་སོང་། ད་ཕུང་པོ་ཁོ་རང་ད་བདག་གི་འཇོག་གོ་ཐུབ། དེས་ན་ད་ཕུང་པོ་དུ་མ་ཡིན་པ་བཞིན་དུ་བདག་དུ་མར་ཐལ་བ། བདག་གཅིག་ཡིན་པ་བཞིན་དུ་ཕུང་པོ་ར་གཅིག་ཏུ་ཐལ་བ། འོ་ད་དེ་ཡོང་གི་ད། འོ་ངོ་བོ་ཐ་དད་གི་སོང་ན་འབྲེལ་མེད་ཀྱི་འབྲེལ་མེད་དོན་གཞན་ཟིག་གི་སོང་། ད་བུམ་པ་ར་སྣམ་བུ་ལྟར་དུ་འབྲེལ་མེད་དོན་གཞན་ཟིག་གི་སོང་། འོ་ད་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པའི་ཕྱིར་ཟེར་གོ་ནོ་དེ་གི་རང་བཞིན་གཅིག་ལ་ཐ་དད་དེ་ད་རང་བཞིན་གྱིས་གྲུབ་པ་འདི་སྐབས་ནས་ཡིན་ན་རང་བཞིན་གྱིས་གྲུབ་པ་གཞིར་བཞག་གི་སྟེང་ནས་ཡིན་རྒྱུ་ནོ། འོ་ད་དེ་རེད། དང་པོ་ནི་དེ་ལྟར་བདག་ཕུང་པོ་དང་རང་བཞིན་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་པར་བསྟན་ནས་ཟེར། འོ་ད་ཕྱོགས་དང་པོ་གཉིས་ཀ་བསྟན་ནས་ནི། བདག་ཕུང་པོ་དང་ཕན་ཚུན་རྟེན་དང་བརྟེན་པ་ཉིད་དུ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་བརྗོད་པའི་ཕྱིར་བཤད་པ་ཟེར། འོ་ཡ། རྟེན་དང་བརྟེན་པ་ཉིད་དུ་ཡང་ངོ་བོ་ཉིད་ཀྱིས་གྲུབ་པ་མེད་པ། རྟེན་དུ་ར་མེད་ནོ། བརྟེན་པར་ར་མེད་ནོ། ངོ་བོ་ཉིད་ཀྱིས་གྲུབ་པ་མེད་པར་བརྗོད་པའི་ཕྱིར་བཤད་པ། ཕུང་པོར་ཏེ། འོ་ཡ། ཕུང་པོར་ཏེ་དེ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མ་ཡིན་ཞིང་ཟེར། འོ་ཡ། ཕུང་པོར་ཏེ། དེ་ལ་དེ་ཟེར། འོ་ཡ། ད་ཕུང་པོ་ལ་དེ་ཟེར། ཕུང་པོར་ཏེ་དེ་ལ་དེ་ཟེར། ཕུང་པོར་ཟེར་གོ་ནོ་ར་ཡི་ག་ད་ལ་དོན་གྱི་ཕྲད། ཕུང་པོ་ལ་དེ་རེད། ད་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མ་ཡིན་ཞིང་ཟེར། ད་ཕུང་པོ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མིན་ཏེ། ཕུང་པོར་བདག་ཡོད་མ་ཡིན་བདག་ལ་ཡང་ཟེར་ནས། ཕུང་པོར་ཟེར་གོ་ནོ། འོ་ཡ། ད་ཕུང་པོར་ཏེ་དེ་ལ་ཟེར། ད་ཕུང་པོ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མ་ཡིན་ཞིང་། བདག་ལ་ཡང་ཕུང་པོ་དེ་རྣམས་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མིན་ཏེ། དེ་ལྟ་ན་ད། ཕུང་པོ་དེ་ལ་ཕུང་པོ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མ་ཡིན་གསུངས་ཏེ། བདག་དེ་ཕུང་པོ་ལ་ད་ངོ་བོ་ཉིད་ཀྱིས་བརྟེན་ཚུལ་གྱི་སྟེང་ནས་བདག་ཕུང་པོ་ལ་བརྟེན་པ་ར་མིན་ཟེར། བདག་ལ་ཕུང་པོ་རྣམས་བརྟེན་པ་ར་མིན་ཏེ་ཟེར། འོ་ཡ། ཕུང་པོ་ལ་བདག་བརྟེན་སོ་དེ། འོ་ཡ། ག་གི་སྟེང་ན་བཤད་དགོས་ནི་རེད། རེ་ལྡེ་ལ་ལྷ་སྦྱིན་གནས་པ་ལྟར་ཟེར་ནས། རེ་ལྡེ་ལ་ལྷ་སྦྱིན་གནས་པ་ལྟར་ཟེར་ནས། འོ་ཡ། འདི། ད་རེ་ལྡེ་གི་གདན་འདྲ་མོ། འོ་ཡ། དེ་སྟེང་ན་ད་ལྷ་སྦྱིན་གནས་པ། འོ་དེ་མོ་ཡིན་གྱི་ན། ཕུང་པོ་ལ་བདག་བརྟེན་སོ་དེ་ཡིན་གྱི་ན། རེ་ལྡེ་ལ་ལྷ་སྦྱིན་གནས་པ་ལྟར། འོ་ཡ། ད་རེ་ལྡེ་དེ་རྟེན་གཞི་རེད། ལྷས་སྦྱིན་དེ་ལྷས་སྦྱིན་དེ་ཡིན་གྱི་ན་བརྟེན་པ་རེད། འོ་ཡ། ད་ཕུང་པོ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མིན་ཟེར་གོ་ནོ་དེ་རེ་ལྡེ་ལ་ལྷས་སྦྱིན་གནས་པ་ལྟར་དུ་དེ་བརྟེན་པ་ར་མིན་དུ་ཟེར། བདག་ལ་ཡང་ཕུང་པོ་དེ་རྣམས་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མིན་ཟེར་གོ་ནོ་དེ་འཁར་གཞོང་ལ་ཞོ་གནས་པ་ལྟར་ཟེར་ནས་དཔེ་དེའི་སྟེང་ནས་བཤད། འོ་ཡ། བདག་ལ་ཡང་ཕུང་པོ་དེ་རྣམས་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མིན་ཟེར་ནས། འོ་ཡ། བདག་རྟེན་གཞི། ཕུང་པོ་རྣམས་བརྟེན་པ་ཁེ་ར་མེད། ཕུང་པོ་རྟེན་གཞི། བདག་དེ་ལ་བརྟེན་ནས་དེ་ཁེ་ར་མེད། འོ་ཡ། དེ་ལྟ་ད། བདག་ལ་ཕུང་པོ་རྣམས་ངོ་བོ་ཉིད་ཀྱིས་བརྟེན་པ་ར་མིན་ཟེར། ཕུང་པོ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པ་ར་མིན་ཟེར། བདག་ཕུང་པོ་ལ་ཧ་ར་ར་བརྟེན་མེད་ཟེར། ཕུང་པོ་རྣམས་བདག་ལ་ཚུར་ར་བརྟེན་མེད་ཟེར་ནོ་དོན་དག་དེར་རྟེན་བརྟེན་པ་ཟེར་གོ་ནོ། འོ་ད་ཕུང་པོ་དེ་དེ་ལ་ཟེར། ད་ཕུང་པོ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མ་ཡིན་ཞིང་ཟེར། ད་རེ་ལྡེ་ལ་ལྷས་སྦྱིན་གནས་པ་ལྟར་དུ་དེ་བརྟེན་པ་ར་མིན། བདག་ལ་ཡང་ཕུང་པོ་དེ་རྣམས་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མིན་ཏེ་ཟེར། ད་འཁར་གཞོང་ལ་ཞོ་གནས་པ་ལྟར་དུ་བདག་ལ་ཕུང་པོ་དེ་རྣམས་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་ར་མིན། འོ་ཡ། ད་རྟེན་དང་བརྟེན་པ་གི་ཕྱོགས་གཉིས་ཀ་འདིར། ཡོད་པ་མིན་ཏེ། རྒྱུ་མཚན་གང་གི་ཕྱིར་ན་ཟེར། དེ་བརྟེན་མེད་ནོ་རྒྱུ་མཚན་གང་གི་ཕྱིར་ཡིན་དུ་ཟེར་བཏང་ན། ཕུང་པོ་དང་བདག་འདིར་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་ཡོད་ན་ཟེར། ད་ཕུང་པོ་ར་བདག་གཉིས་ཀ་ད་ཕུང་པོ་དང་བདག་འདིར་ཟེར་གོ་གི་ད་ཚོ་ཕུང་པོ་དང་བདག་འདི་ལ། ཕུང་པོ་དང་བདག་འདི་ལ་ད་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཟིག་ཡོད་དང་གི་ན། འོ་ཡ། ཁི་གཉིས་ཀ་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཟིག་ཡོད་དང་གི་ན། འོ་ཡ། ད་ཕུང་པོ་བདག་ལས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན། བདག་ཕུང་པོ་ལས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན། འོ་དེ་ཁེ་ཡོད་དང་གི་ན། ད་རང་བཞིན་གྱིས་གྲུབ་པའི་རྟེན་དང་བརྟེན་པའི་རྟོག་པ་གཉིས་པོ་འདིར་འགྱུར་ན་ཟེར། འོ་ཡ། ད་འཁར་གཞོང་ལ་ཞོ་གནས་པ་ཡིན་ན་ར་འདྲ། རེ་ལྡེ་ལ་ལྷས་སྦྱིན་གནས་པ་ཡིན་ན་ར་འདྲ། འོ་ཡ། ཁི་གཉིས་འབྲེལ་མེད་གི་གར། འོ་ཡ། ལྷས་སྦྱིན་ར་གདན་གཉིས་ཀ་ཡིན་གྱི་ན་འབྲེལ་བ་མེད་གི། འོ་ཡ། དེ་འཕྲོ་གི་ཞོ་ར་འཁར་གཞོང་གཉིས་ཀ་ཡིན་གྱི་ན་ར་འབྲེལ་བ་མེད་ནོ་གི་ག་དེར། འོ་ཡ། འོ་ལྷས་སྦྱིན་ར་ཕུང་པོ་འདི་མ་རེད། འདི་བདག་ར་ཕུང་པོ་གཉིས་ཀ་སྐྱ་གར་ས་མི་འགྱོ། ད་ལྟ་གི་རེ་ལྡེ་ལ་ལྷས་སྦྱིན་གནས་སོ་གི་ཀ་ར་འདི་འཁར་གཞོང་ལ་ཞོ་གནས་སོ་དེ་ཡིན་ན་འབྲེལ་མེད། འོ་ངོ་བོ་ཐ་དད་གི་སྟེང་ན་འགྱོ། ངོ་བོ་ཐ་དད་གི་སྟེང་ན་འགྱོ། བདག་ཕུང་གཉིས་ངོ་བོ་གཅིག་རེད། དེ་ན་ད་རྒྱུ་མཚན་གང་གི་ཕྱིར་ན་ཕུང་པོ་དང་བདག་འདིར་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཉིད་ཡོད་ན་ཟེར་ན། འོ་འདི་གཉིས་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་ཡོད་དང་གི་ན་རང་བཞིན་གྱིས་གྲུབ་པའི་རྟེན་དང་བརྟེན་པའི་རྟོག་པ་གཉིས་པོ་འདིར་འགྱུར་ན་ཟེར། འོ་ད་རང་བཞིན་གྱིས་གྲུབ་པའི་གཞན་ཡིན་དང་གི་ན་ད་རང་བཞིན་གྱིས་གྲུབ་པའི་རྟེན་དང་བརྟེན་པ་གི་རྟོག་པ་གཉིས་པོ་འདིར་འགྱུར་གི་དུ་ཟེར། བདག་ཕུང་གཉིས་ཀ་རང་བཞིན་གྱིས་གྲུབ་དང་གི་ན་ད་དེ་ཁའི་རང་བཞིན་གྱིས་གྲུབ་པ་གི་སྟེང་ནས་ད་རྟེན་དང་བརྟེན་པ་གི་འགྱོ་གི་ན་ད་རྟེན་དང་བརྟེན་པ་གི་རྟོག་པ་གཉིས་པོ་འདིར་འགྱུར་ན་ཟེར། ད་མཐའ་འདི་གཉིས་ཀྱི་ད་གང་རུང་གི་ད་འགྱུར་གི་ཟེར། བརྟེན་དགོས་དང་ན་ད་ཡང་ན་འོ་ཡ། བདག་ཕུང་པོ་ལ་བརྟེན་དགོས། ཡང་ན་ཕུང་པོ་བདག་ལ་བརྟེན་དགོས། འོ་ཡ། རང་བཞིན་གྱིས་གྲུབ་པའི་རྟེན་དང་བརྟེན་པའི་རྟོག་པ་གཉིས་པོ་འདིར་འགྱུར་ན་ད་ཟེར། འདིར་འགྱུར་ན་རང་བཞིན་གྱིས་གཞན་ཉིད་དུ་གྲུབ་པ་དེ་མེད་པ་དེའི་ཕྱིར་ཟེར། འོ་ཡ། ད་བདག་ཕུང་གཉིས་ཀ་རང་བཞིན་གྱིས་གྲུབ་པའི་གཞན་འོ་དེ་མེད་ནོ། འོ་དེའི་རྒྱུ་མཚན་གྱིས་ད་རྟེན་དང་བརྟེན་པར་ངོ་བོ་ཉིད་ཀྱིས་གྲུབ་པ་འདི་ཟེར། འོ་ད་རྟེན་དང་བརྟེན་པར་ངོ་བོ་ཉིད་ཀྱིས་གྲུབ་པ་འདི་ད་ཕྱིན་ཅི་ལོག་གི་རྟོག་གེས་བཞག་པ་ཙམ་སྟེ་ཟེར། འོ་ངོ་བོ་ཉིད་ཀྱིས་དེ་ཁའི་རྟེན་དང་བརྟེན་པར་བརྟེན་པ་ཡིན་ཟེར་གོ་ནོ་དེ་ད་སྒྲོ་བཏགས་ཀྱི་སྟེང་ནས་འཇོག་གོ་ནི་ཟིག་རེད། ཕྱིན་ཅི་ལོག་གི་རྟོག་གེས་བཞག་པ་ཙམ་སྟེ། དཔེར་ན། ད་དཔེ་བཞག་ན། འཇིག་རྟེན་ན་འཁར་གཞོང་དང་ཞོ་གཉིས་ངོ་བོ་ཐ་དད་པ་ལ་ཟེར། ད་དཔེ་གི་སྟེང་ནས་འཁར་གཞོང་དང་ཞོ་གཉིས་ཀ་ཡིན་གྱི་ན་ངོ་བོ་ཐ་དད་དོ། ངོ་བོ་ཐ་དད་པ་ལ་རྟེན་དང་བརྟེན་པ་མཐོང་བ་ལྟར་ཟེར། ད་ངོ་བོ་ཐ་དད་པ་ལ་དེ་མོ་གི་རྟེན་དང་བརྟེན་པ་མཐོང་གི། འོ་ཡ། རྟེན་དང་བརྟེན་པ་མཐོང་བ་ལྟར་ཕུང་པོ་དང་བདག་གཉིས་ལ་དེ་ལྟར་མཐོང་བ་མེད་པས་ཟེར། འོ་ཡ། ཕུང་པོ་ར་བདག་གཉིས་ཀ་དེ་ལྟར་མཐོང་བ་མེད་གི། འོ་ད་འཁར་གཞོང་ལ་ཞོ་གནས་པ་ལྟར་དུ་དེ་ཁའི་མཐོང་མི་ཐུབ། འཁར་གཞོང་གི་ནང་ན་ཞོ་ཡོད་ནོ་དེ་ཁའི་ད་བདག་ར་ཕུང་པོ་གཉིས་ཀ་དེ་ཁའི་མཐོང་མི་ཐུབ། འོ་ཡ། ཕུང་པོ་དང་བདག་གཉིས་ལ་དེ་ལྟར་མཐོང་བ་མེད་པས་ཟེར། དཔེ་དེ་བཞིན་དུ་མཐོང་མི་ཐུབ་གི། འོ་ཡ། རྟེན་དང་བརྟེན་པའི་ངོ་བོ་རང་བཞིན་གྱིས་གྲུབ་པ་མེད་དོ་ཟེར། དེའི་རྒྱུ་མཚན་གྱིས་ད་རྟེན་དང་བརྟེན་པའི་ངོ་བོ་རང་བཞིན་གྱིས་གྲུབ་པ་མེད་གི། དེ་ལྟ་ན་རྟེན་དང་བརྟེན་པ་གི་ཕྱོགས་གཉིས་ཀ་བཀག་དང་། རྣམ་པ་བདུན་གྱི་ནང་ནས་རྣམ་བདུན་གྱི་རིགས་པ་ནང་ནས་ད་རིགས་པ་གཉིས་རེད། དེ་ནས་ཕུང་པོ་དང་ལྡན་པ་ཉིད་ཀྱང་། ད་ལྡན་པ་གི་ཕྱོགས། འོ་དེ་རེད། ཕུང་པོ་དང་ལྡན་པ་ཉིད་ཀྱང་བདག་ལ་ངོ་བོ་ཉིད་ཀྱིས་ཇི་ལྟར་ཡོད་པ་མ་ཡིན་པ་དེ་ལྟར་བསྟན་པའི་ཕྱིར་བཤད་པ་ཟེར། འོ་ཡ། ད་ཕུང་པོ་དང་ལྡན་པ་ཡིན་གྱི་ན་ཡང་། ད་བདག་ལ་ངོ་བོ་ཉིད་ཀྱིས་ཇི་ལྟར་ཡོད་པ་མ་ཡིན་པ་དེ་ལྟར་ཟེར། འོ་ཡ། ད་བདག་ལ་འདི་ཕུང་པོ་ར་དེ་ངོ་བོ་ཉིད་ཀྱིས་ཇི་ལྟར་ཡོད་པ་མ་ཡིན་པ་དེ་ལྟར་དུ་བསྟན་པའི་ཕྱིར་བཤད་པ། བདག་ནི་གཟུགས་ཀྱི་ཕུང་པོ་དང་ལྡན་པ་ངོ་བོ་ཉིད་ཀྱིས་གྲུབ་པར་མི་འདོད་དེ་ཟེར། འོ་ད་བདག་ཡིན་ན་གཟུགས་ཀྱི་ཕུང་པོ་དང་ལྡན་པ་ངོ་བོ་ཉིད་ཀྱིས་གྲུབ་པར་མི་འདོད། འོ་ཡ། ད་བདག་ཕུང་གཉིས་ཀ་ད་ངོ་བོ་ཉིད་ཀྱིས་གྲུབ་པའི་གཞན་དུ་ཁས་བླངས་བཏང་ན། ད་བདག་ནི་གཟུགས་ཀྱི་ཕུང་པོ་དང་ལྡན་པ་ངོ་བོ་ཉིད་ཀྱིས་གྲུབ་པར་མི་འདོད་ཟེར། འོ་ཡ། ད་བདག་ནི་གཟུགས་ཀྱི་ཕུང་པོ་དང་ལྡན་པ་དེ་ངོ་བོ་ཉིད་ཀྱིས་གྲུབ་པར་མི་འདོད་དེ་ཟེར། མི་འདོད་ནོ་རྒྱུ་མཚན། རྒྱུ་མཚན་གང་གི་ཕྱིར་ན། བདག་ཕུང་པོ་རྣམས་ལས་རང་བཞིན་གྱིས་གཅིག་དང་ཐ་དད་པ་ནི་བཀག་ཟིན་པས་ཡོད་པ་མིན་པ་དེའི་ཕྱིར་ཟེར། ད་གོང་ནས་བདག་ཕུང་པོ་རྣམས་ལས་རང་བཞིན་གྱིས་གཅིག་དང་ཐ་དད་པ་བཀག་ཟིན་པ་རེད། འོ་ད་དེ་གཉིས་གང་དུ་ཡང་ཡོད་པ་མིན་པ་དེའི་ཕྱིར། བདག་ཕུང་པོ་དང་ལྡན་པའི་སྦྱོར་བ་རང་བཞིན་གྱིས་གྲུབ་པ་མེད་དེ་ཟེར། འོ་ད་བདག་ཕུང་པོ་དང་ལྡན་པའི་སྦྱོར་བ་འདི་ད་རང་བཞིན་གྱིས་གྲུབ་པ་མེད་གི་ཟེར། བདག་ཕུང་པོ་དང་ལྡན་པའི་སྦྱོར་བ་དེ་སྐོར་གྱི་ད་ཚོ་ལྡན་གཞི་དང་ལྡན་ཆོས་སྦྱོར་དགོས། འོ་ཡ། ལྡན་གཞི་བདག་ལ་ད་ལྡན་ཆོས་ཕུང་པོ་ལྡན་པ། འོ་ཡ། དེ་གཉིས་ཀ་ལྡན་གཞི་དང་ལྡན་ཆོས་སྦྱོར་བ་འདི་ད་རང་བཞིན་གྱིས་གྲུབ་པ་མེད་གི། འོ་ཡ། འདི་ལྟར་ལྡན་པའི་རྐྱེན་ཡང་། ལྷ་སྦྱིན་གནག་སྟེ་བ་ལང་དང་ལྡན་ནོ་ཞེས་པ་ལྟ་བུ་ནི། འོ་ད་འདི་གི་ལྡན་པ་ཡིན་གྱི་ན་ཡང་ན། ལྷ་སྦྱིན་གནག་དང་ལྡན་པ། འོ་ཡ། དེ་མོ་གི་སྟེང་ནས་འཇོག་དགོས། ཡང་ན་ལྷ་སྦྱིན་རྣ་བ་དང་ལྡན་པ་ཟེར་ནས་དེ་མོ་གི་ལྡན་ཚུལ་གཉིས་ཀྱི་སྟེང་ནས་བཤད་དགོས། དེ་གཉིས་གང་གི་སྟེང་ནས་ད་ཡོང་མི་ཐུབ། འདི་ལྟར་ལྡན་པའི་རྐྱེན་ཡང་ལྷ་སྦྱིན་གནག་སྟེ་བ་ལང་དང་ལྡན་ནོ་ཞེས་པ་ལྟ་བུ་ནི་གཞན་ན་སྟེ་ངོ་བོ་ཐ་དད་པ་ལ་སྦྱོར་ལ་ཟེར། ད་ངོ་བོ་ཐ་དད་པ་ལྷ་སྦྱིན་འཇིག་རྟེན་ན་ལྷ་སྦྱིན་འདྲ། ད་གི་བ་ལང་གཉིས་ཀ་ཡིན་གྱི་ན་ངོ་བོ་ཐ་དད། འོ་ད་ལྷ་སྦྱིན་བ་ལང་དང་ལྡན་གི་དེ་སོགས་ཀྱི་ཐག་ཚོ་ལྷ་སྦྱིན་བ་ལང་དང་ལྡན་གི་ཟེར་ད། འོ་ད་ལྷ་སྦྱིན་ན་ད་བ་གི་ཚུགས་གོ་ནི་རེད། ཕྱུགས་ཟོག་མང་ཡོད་གི་ཟེར་ནས། འོ་ད་དེ་ཁས་ཟེར་གྱི་ན། དེ་ངོ་བོ་ཐ་དད་ཀྱི་ལྡན་སོང་ཟེར། འོ་ཡ། འདི་ལྟར་ལྡན་པའི་རྐྱེན་ཡང་། འོ་ཡ། ལྷ་སྦྱིན་གནག་སྟེ་བ་ལང་དང་ལྡན་ནོ་ཞེས་པ་ལྟ་བུ་ནི་གཞན་ན་སྟེ་ངོ་བོ་ཐ་དད་པ་ལ་སྦྱོར་ལ་ཟེར་ན། ལྡན་གཞི་ར་ལྡན་ཆོས་འདི་མོ་གི་སྦྱོར་སྲོལ་དེ་ཡིན་ན་ངོ་བོ་ཐ་དད་ལ་ད་འདི་མོ་སྦྱོར་རྒྱུ་ཡོད་ནོ་འདི་ངོ་བོ་གཅིག་ལ་འདི་མོ་སྦྱོར་རྒྱུ་མེད་གི། གཞན་ན་སྟེ་ངོ་བོ་ཐ་དད་པ་ལ་སྦྱོར་ལ། ལྷ་སྦྱིན་གཟུགས་དང་ལྡན་ནི་ཞེས་པ་ལྟ་བུ་ནི། ངོ་བོ་གཞན་མིན་པ་ལ་སྦྱོར་བ་ཡིན་ན་དེ། འོ་ད་ལྷ་སྦྱིན་གཟུགས་དང་ལྡན་པ་ཡིན་ན་གཟུགས་ར་ལྷ་སྦྱིན་གཉིས་ཀ་ངོ་བོ་གཅིག་ཡིན་ནོ། འོ་ཡ། ལྷ་སྦྱིན་གཟུགས་དང་ལྡན་ཞེས་པ་ལྟ་བུ་ནི་ངོ་བོ་གཞན་མིན་པ་ལ་སྦྱོར་བ་ཡིན་ན། བདག་ནི་གཟུགས་ལས་དེ་ཉིད་དེ་གཅིག་དང་ཟེར། ད་བདག་ལས་གཟུགས་ལས་དེ་ཉིད་དེ་གཅིག་དང་གཞན་ཉིད་དེ་ཐ་དད་པ་མེད་པས་ཟེར། འོ་ཡ། བདག་ནི་གཟུགས་ལས་དེ་ཉིད་དེ་གཅིག་དང་ཟེར། ད་རང་བཞིན་གྱིས་གྲུབ་པའི་གཅིག་ར། གཞན་ཉིད་དེ་ཐ་དད་པ་མེད་པས་ཟེར། ད་རང་བཞིན་གྱིས་གྲུབ་པའི་ཐ་དད་པ་འོ་དེ་མེད་གི། མེད་པས། བདག་གཟུགས་དང་ལྡན་པ་རང་བཞིན་གྱིས་གྲུབ་པ་འདི་ཡང་མི་སྲིད་དོ་ཟེར། འོ་ད་བདག་གཟུགས་དང་ལྡན་པ་རང་བཞིན་གྱིས་གྲུབ་པ་འདི་ཡིན་གྱི་ན་ར་མི་སྲིད་གི་ཟེར། ད་མ་གཞི་རང་བཞིན་གྱིས་གྲུབ་པ་དེ་མི་སྲིད། འོ་དེ་མིན་ཏེ་སྤྱིར་བཏང་བདག་ལ་གཟུགས་མི་ལྡན་ནོ་དེ་མ་རེད། བདག་དང་གཟུགས་གཉིས་ཀ་ངོ་བོ་གཅིག་འོ་ད་རང་བཞིན་གྱིས་གྲུབ་པའི་བདག་ཕུང་གཉིས་ཀ་རང་བཞིན་གྱིས་གྲུབ་པ་ཁས་བླངས་དང་ད་འདི་གི་ལྡན་པ་འདི་ད་ལྡན་ཚུལ་འདི་ད་སྦྱོར་ཐུབ་གོ་ནོ་མ་རེད། འོ་ཡ། བདག་ཕུང་པོ་དང་ལྡན་པའི་སྦྱོར་བ། འོ་འདི་ད་རང་བཞིན་གྱིས་མེད་ནོ། འོ་ཡ། དེ་མིན་ཏེ་སྤྱིར་བཏང་བ་གི། འདི་སུ་གོ་ནི་ཐ་སྙད་ཙམ་དུ་ར་ལྡན་གཞི་ར་ལྡན་ཆོས་སྦྱོར་མི་ཐུབ་ཟེར་གོ་ནོ་དེ་མ་རེད། ཐ་སྙད་ཙམ་དུ་ལྡན་གཞི་ར་ལྡན་ཆོས་དེ་སྦྱོར་ཐུབ་གོ་ནོ་འདྲ། ད་ལྡན་གཞི་ར་ལྡན་ཆོས་སྦྱོར་དགོས་ནོ་དེ་ད་རང་བཞིན་གྱིས་གྲུབ་པ་མེད། རང་བཞིན་གྱིས་གྲུབ་པ་ཡོད་དུས་ན་ད་འདི་ལྷ་སྦྱིན་གཟུགས་དང་ལྡན་པ་ལྟར་དུ་ཡང་སྦྱོར་ཚུལ་ར་ནམ་འགྱུར། འོ་ཡ། ལྷ་སྦྱིན་གནག་དང་ལྡན་པ་ལྟ་བུའི་སྦྱོར་ཚུལ་དེ་ཡིན་གྱི་ན་ར་མི་འགྲིག་གི། འོ་དེ་རེད། བདག་གཟུགས་དང་ལྡན་པ་རང་བཞིན་གྱིས་གྲུབ་པ་འདི་ཡང་མི་སྲིད་དོ་ཟེར། དེ་དག་གིས་ནི་ཕུང་པོ་ལྷག་མ་བཞི་དང་ལྡན་པ་ངོ་བོ་ཉིད་ཀྱིས་གྲུབ་པ་ཡང་བཀག་པར་ཤེས་པར་བྱའོ་ཟེར། འོ་ད་འདིར་གི་ཕུང་པོ་ལྷག་མ་བཞི་ད་ཚོར་བའི་ཕུང་པོ་འདུ་ཤེས་ཀྱི་ཕུང་པོ་འདུ་བྱེད་ཀྱི་ཕུང་པོ་རྣམ་ཤེས་ཀྱི་ཕུང་པོ། འོ་ཕུང་པོ་ལྷག་མ་བཞི་དང་ལྡན་ ལྡན་པ། འོ་ཡ། ཕུང་པོ་ལྷག་མ་བཞི་དང་ལྡན་པ། ངོ་བོ་ཉིད་ཀྱིས་གྲུབ་པ་ཡང་བཀག་པར་ཤེས་པར་བྱའོ་ཟེར། ད་བདག་ལ་ཕུང་པོ་ལྷག་མ་བཞི་ལྡན་རྒྱུ་ལྡན་ཟེར་ནས། འོ་ད་བདག་ལ་ཕུང་པོ་ལྷག་མ་བཞི་ལྡན་པ་དེ་ད་ངོ་བོ་ཉིད་ཀྱིས་མ་གྲུབ། འོ་ཡ། ངོ་བོ་ཉིད་ཀྱིས་གྲུབ་ན་ད། ལྷ་སྦྱིན་གཟུགས་དང་ལྡན་པ། འོ་ཡ། དེ་མོ་གི་སྟེང་ནས་བུད་སོང་ན། ད་ཅི་ཟེར་གོ་ནི་རེད། ད་ངོ་བོ་འདིའི་ལྷ་སྦྱིན་གཟུགས་དང་ལྡན་ཟེར་གོ་དུས་ད་ཚོ། ད་རང་བཞིན་གྱིས་གཅིག་པ། རང་བཞིན་གཅིག་དབྱེར་མེད་ཀྱི་གཅིག་དེ་མོ་ཟིག་གི་ལོག་རྒྱུ། འོ་ཡ། ལྷ་སྦྱིན་ནགས་དང་ལྡན་ཟེར་ན་འབྲེལ་མེད་ཀྱི་ལྡན་ནོ་དེ་མོ་ཟིག་གི་ལོག་རྒྱུ། ད་གང་གི་སྟེང་ནས་ཡིན་ན་ར་ད་མི་འགྲིག་འོ་དེ་རེད། དེ་ནས་གཉིས་པ་ནི། ད་གཉིས་པ་བཀག་པ་རྣམས་ཀྱི་དོན་བསྡོམས་ཏེ་བསྟན་པ། གཉིས་པ་ནི་ད་ནི་སྔར་བཀག་ཟིན་པའི་ཕྱོགས་རྣམས་བསྡོམས་ཏེ་བསྟན་པའི་ཟེར། ད་སྔར་ཕྱོགས་ལྔ་བཀག་བཏང་ནི། འོ་ཡ། རྣམ་པ་བདུན་གྱི་ནང་ནས་ད་ཕྱོགས་བདུན་གྱི་ནང་ནས་ད་ཕྱོགས་ལྔ་བཀག་བཏང་ནི། འོ་ཡ། ད་ཕུང་པོ་ལས་ངོ་བོ་ཐ་དད་པའི་བདག་འོ་ཡ། ཕུང་པོ་རྣམས་བདག་ཡིན་པ། འོ་ཡ། ད་རྟེན་དང་བརྟེན་པ་གི་ཕྱོགས་གཉིས། ལྡན་པ་གི་ཕྱོགས། འོ་དེ་མོ་ཟིག་ག་ལྔ་བཀག་བཏང་ནི། ད་ནི་སྔར་བཀག་ཟིན་པའི་ཕྱོགས་རྣམས་བསྡོམས་ཏེ་བསྟན་པས། འཇིག་ཚོགས་ལ་ལྟ་བའི་ཕྱིན་ཅི་ལོག་ལ་དམིགས་པའི་རྣམ་པའི་ཞིག་པའི་གྲངས་བསྟན་པའི་ཕྱིར་བཤད་པ་ཟེར། འོ་ཡ། སྔར་བཀག་པའི་ཕྱོགས་རྣམས་བསྡོམས་ཏེ་བསྟན་པས་ཟེར། བསྡོམས་ཏེ་བསྟན་པ་གི་སྟེང་ནས་ད་འཇིག་ཚོགས་ལ་ལྟ་བའི། ད་འཇིག་ལྟ་གི་ཕྱིན་ཅི་ལོག་ལ་དམིགས་པའི་རྣམ་པར་ཞིག་པའི། རྣམ་པའི་ཞིག་པའི། ཕྱིན་ཅི་ལོག་ལ་དམིགས་པའི་རྣམ་པའི་ཞིག་པའི། ཕྱིན་ཅི་ལོག་འཇིག་ཚོགས་ལ་ལྟ་བའི་ཟེར་ནས་བཤད་པ་ཡོད། ཕྱིན་ཅི་ལོག་ལ་དམིགས་པའི་རྣམ་པའི་ཞིག་པའི་ཟེར་ག་ན་ར་བཤད་པ་ཞིག་མོ་བཤད་པ། ད་འདི་བར་མོ་འདི་འབྲེལ་སྒྲ་ཡིན་གྱི་ད་ར། འཇིག་ཚོགས་ལ་ལྟ་བ་གི་ཕྱིན་ཅི་ལོག་ལ་དམིགས་པ་གི་རྣམ་པ་གི་ཞིག་ནོ་གི་ཟེར་ད། འོ་ཡ། ཕྱིན་ཅི་ལོག་ལ་དམིགས་པའི་ཟེར་གོ་ནོ་ག་ན་འབྲེལ་སྒྲ་ཡིན་གྱི་ན་འགྲིག་གི། འཇིག་ཚོགས་ལ་ལྟ་བ་གི་ཕྱིན་ཅི་ལོག་ལ་དམིགས་པའི་རྣམ་པའི་ཞིག་པ་ཟེར། ཕྱིན་ཅི་ལོག་ལ་དམིགས་ནོ་གི་རྣམ་པ་དེའི་ཞིག་པ་ཟེར། ད་ཡུལ་ལ་ཞིག་ཡུལ་ལ་འཇུག་པ་དེ། ཡུལ་དེ་ལ་ད་ཕྱིན་ཅི་ལོག་ལ་དམིགས་པའི་རྣམ་པ་གི་ད་འཇུག་གོ་གི། འོ་ཡ། འོ་བ་མོ་འབྲེལ་སྒྲ་ནི་ད་འགྲིག་འོ་ཡ། ད་འཇིག་ཚོགས་ལ་ལྟ་བའི་གི་ཕྱིན་ཅི་ལོག་ལ་དམིགས་པའི་རྣམ་པའི་ཞིག་པའི་གྲངས་བསྟན་པའི་ཕྱིར་ད་འཇིག་ལྟ་གི་གྲངས་དེ་སྟོན་གྱི། འོ་ཡ། བསྟན་པའི་ཕྱིར་བཤད་པ། གཟུགས་ནི་བདག་མ་ཡིན་པ་ལ་བདག་ཏུ་ལྟ་བ་དང་ཟེར། ད་འདི་སྔར་བཀག་པའི་ཕྱོགས་རྣམས་བསྡོམས་ནས་ད་སྟོན་རྒྱུ་རེད། འཇིག་ལྟ་གི་གྲངས་ཀ་འདི་ཡིན་ན། རང་གི་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རྣམ་པའི་ཞིག་པའི། རང་གི་ཡུལ་ལ་ད་རང་གི་ཡུལ་ཕྱིན་ཅི་ལོག་ལ་ད་དམིགས་པ་གི་རྣམ་པའི་ཞིག་པའི། འོ་ཡ། དམིགས་པའི་རྣམ་པའི་ཟེར་ད་ཕྱིན་ཅི་ལོག་དེ་རང་གི་འཛིན་སྟངས་ཀྱི་ཡུལ་ལ་གོ། འཇིག་ཚོགས་ལ་ལྟ་བའི་ཕྱིན་ཅི་ལོག་ལ་དམིགས་པའི་རྣམ་པའི་ཞིག་པའི། འོ་ཡ། ད་ལྟ་སྔ་ན་ཕྱོགས་ལྔ་བཀག་ཟིན་ནོ་གི་དེ་ཕྱོགས་རིགས་བསྡོམས་ནས་དེ་དང་ད་དེ་སྟོན་གྱི། འཇིག་ལྟ་གི་གྲངས་ཀ་དེ། འོ་ཡ། གཟུགས་ནི་བདག་མ་ཡིན་པ་ལ་བདག་ཏུ་ལྟ་བ་དང་ཟེར། ད་དེ་ཡིན་གྱི་ན་ཕུང་པོ་བདག་ཡིན་པར་ལྟ་བ་དེ་དང་མ་འཇོག་གོ། འོ་ཡ། ཕུང་པོ་བདག་ཡིན་པར་ལྟ་བ། ད་གཞན་སྡེ་གི་དེ་འདི་གི་གྲངས་ཀ་གི་རྒྱབ་ན་ཡོད་ནོ། ཕུང་པོ་ལས་ངོ་བོ་དོན་གཞན་པ་གི་བདག་ཏུ་ལྟ་བ། ཕུང་པོ་ལས་དོན་གཞན་པའི་བདག་ཏུ་ལྟ་བ་དེ་ཡོད་ནོ། འཇིག་ལྟ་20གི་ནང་ན། འོ་ཡ། ད་ཕུང་པོ་བདག་ཏུ་ལྟ་བ། ད་དེ་ནས་བཟུང་སྟེ་ཡོད། གཟུགས་ནི་བདག་མ་ཡིན་པ་ལ་བདག་ཏུ་ལྟ་བ་དང་ཟེར། ད་གཟུགས་སོགས་ཕུང་པོ་ལྔ་བདག་མ་ཡིན་པ་ལ་བདག་ཏུ་ལྟ་བ། འོ་དེ་རེད། གཟུགས་ནི་བདག་མ་ཡིན་པ་ལ་བདག་ཏུ་ལྟ་བ། ད་གཅིག་རེད། བདག་ནི་གཟུགས་དང་ངོ་བོ་ཉིད་ཀྱིས་ལྡན་པ་མིན་པ་ལ་དེར་ལྟ་བ་དང་། འོ་ཡ། ད་བདག་ཡིན་གྱི་ན་གཟུགས་དང་ངོ་བོ་ཉིད་ཀྱིས་ལྡན་པ་མིན་པ་ལ་དེར་ལྟ་བ། ད་བདག་ལ་གཟུགས་ངོ་བོ་ཉིད་ཀྱིས་ལྡན་པར་ལྟ་བ། ད་ལྡན་པའི་ཕྱོགས་ཀྱི་སྟེང་ནས་ཡོང་། དང་པོ་ཀ་ཡིན་གྱི་ན། ས་བཅད་གཉིས། དང་པོ་གཉིས་ཀྱི་ནང་ནས་ ས་བཅད་གཉིས་པ་མོ་གི་སྟེང་ནས་དེ་ཡོང་ནི་རེད། ཕུང་པོ་བདག་ཏུ་ལྟ་བ་དེའི་སྟེང་ནས་ཡོང་ནི་རེད། འོ་ཡ། བདག་ནི་གཟུགས་དང་ངོ་བོ་ཉིད་ཀྱིས་བདེན་པ་མིན་པ་ལ་དེར་ལྟ་བ་ཟེར་ནི་དེ་ཕྱོགས་ལྔ་པ་མོ་གི་སྟེང་ནས་ཡོང་ནི་རེད། བདེན་པའི་ཕྱོགས་དང་། དེ་ནས་གཟུགས་ལ་བདག་དང་། བདག་ལ་གཟུགས་རང་བཞིན་གྱིས་ཡོད་པ་མིན་པ་ལ་དེར་ལྟ་བ་བཞི་སྟེ་ཟེར། ད་གཟུགས་ལ་བདག་དང་ཟེར། ད་འདི་གཟུགས་ར་བདག་གཉིས་ཀ་ད་ངོ་བོ་ཉིད་ཀྱིས་སོ་སོར་ཡོད་པ་མ་རེད། དེ་མིན་ནོ་གི་གཟུགས་ལ་བདག་དང་། ད་བདག་ལ་གཟུགས་ལ་བདག་རང་བཞིན་གྱིས་ཡོད་པ་མིན་པ་ལ་དེར་ལྟ་བ་ཟེར། ད་བརྟེན་པའི་ཕྱོགས་གཉིས་ཀ་ནང་ནས། འོ་ཡ། གཟུགས་ལ་བདག་བརྟེན་ནས་ཡོད། འོ་ཡ། ད་ཁོང་ན་ཕུང་པོར་དེ་དེ་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པའི་ཚུལ་གྱིས་ཡོད་པ་མ་ཡིན་ཞིང་ཟེར་གོ་ནོ་ག་གི་དང་། འོ་ཡ། ད་གཟུགས་ལ་བདག་དང་ཟེར། རྟེན་བརྟེན་པ་གི་ཕྱོགས་གཉིས་ནང་ནས་ད་གཟུགས་ལ་བདག་རང་བཞིན་གྱིས་ཡོད་པ་མིན་པ་ལ། ད་རང་བཞིན་གྱིས་ཡོད་པ་གི་སྟེང་ནས་བརྟེན་པ། ད་གཟུགས་ལ་བདག་རང་བཞིན་གྱིས་གྲུབ་པའི་སྒོ་ནས་བརྟེན་པ། འོ་ཡ། གཟུགས་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པ། དེ་རེད། འོ་བདག་ལ་གཟུགས་རང་བཞིན་གྱིས་བརྟེན་པ། བདག་ལ་གཟུགས་ངོ་བོ་ཉིད་ཀྱིས་བརྟེན་པ། དེ་ཉིད་ན་རྟེན་བརྟེན་པ་གི་ཕྱོགས་གཉིས་ཀྱི་ནང་ནས་གཉིས་ཀ་དེ་ཡོང་། དེས་ན་ད་ཕུང་པོ་བདག་ཏུ་ལྟ་བ། ད་བདེན་པ་གི་ཕྱོགས་ཀྱི་སྟེང་ནས་བདག་ལ་གཟུགས་ངོ་བོ་ཉིད་ཀྱིས་བདེན་པར་ལྟ་བ། གཟུགས་བདག་ཏུ་ལྟ་བ། བདག་ལ་གཟུགས་ངོ་བོ་ཉིད་ཀྱིས་བདེན་པར་ལྟ་བ། གཟུགས་ལ་བདག་ངོ་བོ་ཉིད་ཀྱིས་བརྟེན་པར་ལྟ་བ། འོ་ཡ། བདག་ལ་གཟུགས་ངོ་བོ་ཉིད་ཀྱིས་བརྟེན་པར་ལྟ་བ། འོ་དེ་རེད། ད་རྟེན་བརྟེན་པ་གི་ཕྱོགས་ཀྱི་སྟེང་ན་གཉིས་ཡོད་ནོ་དེ་རེད། བདེན་པའི་ཕྱོགས་ཀྱི་སྟེང་ན་གཅིག་ཡོད་ནོ་དེ་རེད། དེ་འཕྲོ་ད་ཕུང་པོ་བདག་ཏུ་ལྟ་བ། རང་སྡེ་གི་ཕུང་པོ་བདག་ཏུ་ལྟ་བ་ཟེར་གོ་ནོ་འོ་དེའི་སྟེང་དུ་ན་ཡང་གཅིག་ཡོད་ནོ་དེ་རེད། དེས་ན་ད་གཟུགས་ཀྱི་ཕུང་པོ་གི་སྟེང་ན་བཞི་ཡོད་གི། ད་འདི་མོ་གི་འཇིག་ལྟ་ཀུན་བརྟགས་ཟིག་ག་བཞི་ཡོད་གི། ད་འདི་ཤེས་འཇིག་ལྟ་ཀུན་བརྟགས་གི་གྱངས་ཁ་དེ་ད། ད་ནི་སྔར་བཀག་ཟིན་པའི་ཕྱོགས་རྣམས་བསྡོམས་ཏེ་བསྟན་པས་ཟེར། སྔ་ན་བཀག་བཏང་ནོ་གི་ཕྱོགས་རིགས་ད་བསྡོམས་ནས་ད་འཇིག་ལྟ་གི་གྱངས་ཁ་དེ་སྟོན་རྒྱུ། འོ་ཡ། འཇིག་ལྟ་ཀུན་བརྟགས་གི་གྱངས་ཁ་དེ་སྟོན་གོ་ནོ་དེ་རེད། དེ་ལྟ་བ་བཞི་སྟེ། གཟུགས་ཕུང་ལ་བཤད་པ་དེ་ལྟར་ཟེར། ད་གཟུགས་ཕུང་ལ་དེ་མོ་བཞི་ཡོད་ནོ་ལྟར་དུ། འཇིག་ལྟའི་ལྟ་བའི་ཚུལ་རྣམ་པ་བཞིར། འོ་ད་འཇིག་ལྟ་གི་ལྟ་བའི་ཚུལ་རྣམ་པ་བཞིར། ཚོར་བ་ལ་སོགས་པའི་ཕུང་པོ་བཞི་བོ་ཀུན་ལ་བཞི་བཞིར་ལྟ་བ་ཤེས་པར་བྱ་སྟེ་ཟེར། དེ་ལྟ་ད་ཚོར་བ་སོགས་ཕུང་པོ་གཞན་པ་ཞིག་ག་ར་བཞི་བཞི་ཡིན་ན་ད་བཞི་ལྔ་གཉིས་ཀྱི་དང་པོ་འོ་དེ་རེད། ཕུང་པོ་བཞི་བོ་ཀུན་ལ་བཞི་བཞིར་ལྟ་བ་ཤེས་པར་བྱ་སྟེ་ཟེར། འོ་དེ་རེད། ད་འཇིག་ལྟ་ཉི་ཤུ་བོ་ར་འདིའི་སྟེང་ནས་ཡོང་ནོ་ཤེས་ན་སེམས་མ་འཛིན་ག་ཤེས་གི་དེ་ནི། གཟུགས་བདག་མ་ཡིན་བདག་ནི་གཟུགས་ལྡན་མིན། གཟུགས་ལ་བདག་མེད་བདག་ལའང་གཟུགས་ཡོད་མིན། དེ་ལྟར་རྣམ་བཞིར་ཕུང་ཀུན་ཤེས་བྱ་སྟེ། དེ་དག་བདག་ཏུ་ལྟ་བ་ཉི་ཤུར་འདོད་ཟེར་གོ་ནོ། ད་ག་ཤེས་གི་ས་གི། སྔ་ན་བསྟན་ནོ་གི་ཕྱོགས་ལྔ་གི་ནང་གི་ད་ཕྱོགས་བཞི་གི་སྟེང་ན་ད་འདི་མོ་བཞི་བཤད་དང་། འོ་ཡ། དེས་ན་ད་དོ་ཕྱོགས་དང་པོ་མོ་གི་ད་དོ་དོན་དག་འོར་གི་ཡོང་གོ། ན་ཕྱོགས་དང་པོ་མོ་གི་སྟེང་ན་འཇིག་ལྟ་ཀུན་བརྟགས་ཟིག་མེད་ནི་རེད་ཟེར་ན་དེ་ཡོད་གི་མོ། ཡོད་ན་ད་འཇིག་ལྟ་ཉི་ཤུ་བོ་ནང་ན་དེ་མེད་གི་མོ། འོ་ཡ། ལྟ་བ་ཤེས་པར་བྱ་སྟེ། དེ་དག་ནི་བདག་ཏུ་ལྟ་བ་འཇིག་ཚོགས་ལ་ལྟ་བའི་ཆ་ཉི་ཤུར་འདོད་པ་ཡིན་ནོ་ཟེར། ད་འཇིག་ལྟ་ཉི་ཤུ་བོ་དེ། དེ་དག་ནི་བདག་ཏུ་ལྟ་བ་འཇིག་ཚོགས་ལ་ལྟ་བའི་ཆ་ཉི་ཤུར་འདོད་པ་ཡིན་ནོ་ཟེར། ད་འདི་རང་སྡེ་གི་འདོད་པ་གི་སྟེང་ན་ད་འདི་མོ་ཟིག་གི་ཉི་ཤུ་བོ། རང་སྡེ་གི་འདོད་པ་གི་སྟེང་ནས་སོང་ན་ད། གལ་ཏེ་བདག་གཟུགས་ཕུང་དང་ངོ་བོ་ཐ་དད་པར་ལྟ་བ་བསྣན་ནས་ཟེར་ནས། དེ་ན་ད་ཕྱོགས་ལྔ་གི་ནང་ནས་ཕྱོགས་དང་པོ་མོ་གནོན་དགོས། འོ་ཡ། གལ་ཏེ་བདག་གཟུགས་ཕུང་དང་ངོ་བོ་ཐ་དད་པར་ལྟ་བ་བསྣན་ནས་ཟེར། འོ་ད་བདག་དེ་གཟུགས་ཕུང་དང་ངོ་བོ་ཐ་དད་པར་ལྟ་བ། འོ་ད་གཞན་སྡེ་གི་འདོད་ཚུལ་གི་སྟེང་ད་དེ། གལ་ཏེ་བདག་གཟུགས་ཕུང་དང་ངོ་བོ་ཐ་དད་པར་ལྟ་བ་བསྣན་ནས་ཕུང་པོ་རེ་རེ་ལ་རྣམ་པར་དཔྱད་པ་ལྔ་ལྔ་སྐབས་སུ་བབ་ལ་ཟེར་ན། འོ་ད་ཕྱོགས་དང་པོ་གི་སྟེང་ནས་ཡིན་གྱི་ན་ར། ཕྱོགས་འདི་གི་འདི་ན་བཤད་གོ་ནོ་ཕྱོགས་ལྔ་གི་སྟེང་ནས་ཕྱོགས་དང་པོ་གི་སྟེང་ནས་ཡིན་གྱི་ན་ར་ད། འཇིག་ལྟ་ལྔ་བཤད་ན་ཆོག་འོ་ཡ། ཕུང་པོ་ལྔ་བོ་ལ་ད་འཇིག་ལྟ་ལྔ་བཤད་ན་ཆོག་ གལ་ཏེ་བདག་གཟུགས་ཕུང་དང་ངོ་བོ་ཐ་དད་པར་ལྟ་བ་ན་ནི། བདག་གཟུགས་ཕུང་དང་ངོ་བོ་ཐ་དད་པར་ལྟ་བ། བདག་ཚོར་བའི་ཕུང་པོ་དང་ངོ་བོ་ཐ་དད་པར་ལྟ་བ། འོ་དེ་ཤེས་ལྟ་བ་ལྔ་བོ་དེ་ན་ནི་ཕུང་པོ་ལྔ་བོ་སྟེང་གི་ད་འཇིག་ལྟ་ཀུན་བརྟགས་ལྔ་བོ་དེ་བསྣན་ནས་ནི་ཕུང་པོ་རེ་རེ་ལ་རྣམ་པར་དཔྱད་པ་ལྔ་ལྔ་སྐབས་སུ་བབ་ལ་ཟེར། སྐབས་སུ་བབ་པ་རེད།